བྱེད་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། དེ་ཡི་ཚེ་ས། སྤྱི་ལོ་ཚེ་བརྟན་དང་། འདྲེན་ངེས་སུ་བྱའོ་ཟེར་ཏེ། རྒྱུད་ལ་ངེས་སོང་ཨ་ལ་ལ་ལ་ཟེར་ཏེ་དེ་ནས་དེ་སྤྱི་ལོ་གི་དེ་འགྲེལ་པ་དེ་ཁོ་རང་ད་ལྟ་དེ་བདེ་མཆོག་གི་ལས་ཚོགས་ནང་ལ་ཡོད་རེད། ཡག་པོ་ཞིག་ཡོད་རེད། དེ་འདྲ་དང་དེ་ལྟར་དེ་ནི་ག་ས་འདི་ནི་གཏོར་འབུལ་ནི་ས། གཏོར་མ་ནང་མཆོད་ལྟར་བྱིན་གྱིས་བརླབས། རྫས་རྣམས་ཆོ་ག་བཞིན་སྤྱན་དྲངས། གཏོར་མ་དེ་ནི་བདག་བསྐྱེད་ལ་ཕུལ་གྱི་ཡོད་མ་རེད་བ། བདག་བསྐྱེད་ལ་གཏོར་མ་ཕུལ་གྱི་ཡོད་མ་རེད། ཡང་ག་རེ་ཡོང་སང་བདག་བསྐྱེད་ལ་ཕུལ་གཏོར་མ་ཕུལ་ཟེར། འོ་བདག་བསྐྱེད་ལ་གཏོར་མ་མི་ཕུལ་རྒྱུ་མཚན་ག་རེ་ཟེར་ན། དངོས་གྲུབ་གཏོར་མ་ཕུལ་ཡ་ལ་དངོས་གྲུབ་ཟེར་ཡ་རེད། དངོས་གྲུབ་ཟེར་རང་ནི་རང་ལ་དངོས་གྲུབ་ཟེར་ཡ་ཡོད་མ་རེད། དེ་གཞན་དུ་ཤེས་དང་འཇུག་པ། ཨ་ཡ། ཅི་འཇིག་ཤེས་དང་གང་ག་དེ་རེད། རྗེ་ལྷ་དེ་ཚོ་ཐམས་ཅད་གཞན་དངོས་སུ་ཡོད་པ་ཧོང་འཇིག་རྟེན་ལས་འདས་ཟིན་དེ་ག་དེ་ལ་བསམ་པ་གཏོང་དགོས་རེད་ཟེར། བདག་བསྐྱེད་རྒྱས་པ་ནི། ཐམས་ཅད་རྒྱས་པ་ནས་ནི་འགྲིག་གི་རེད་བ་ཟེར། ང་རང་ཚོ་ལྷ་དེ་ཚོ་མ་ནས་མ་ད་ཧོང་འཇིག་རྟེན་འདས་པ་ཚོ་མ་གཏོགས་ཐམས་ཅད་རྒྱས་པ་མ་འདས་རེད་བ། དེ་རེད། དེ་ཁ་ས། ཡིན་ལོ་བ་ས། ཐམས་ཅད་ཆོ་ག་བཞིན་སྤྱན་དྲངས་ཟེར། འདིར་དེ་ནི། ཉེར་བསྡུ་མ་བྱས་པར་གཞལ་ཡས་ཁང་གི་གདོང་འཁོར་གྱི་ཐད་ཇི་ལྟར་བར་ཐམས་ཅད་སྤྱན་དྲངས་ནས་ག་པར་བཞུགས་དགོས་རེད་ཟེར་ན། དེ་ཉེར་བསྡུ་མ་བྱས་ར་བ་མ་བྱས་མ་ཚར་བ་དེ་དང་ཐམས་ཅད་གཞལ་ཡས་ཁང་གི་གདོང་འཁོར་ཡོད་ར་གདོང་འཁོར་ཐད་ཀྱི་ནམ་མཁར་ལ་བཞུགས་པར་བསམ་ཟེར་བཞུགས་པར། ཡང་བཞུགས་པ་རྟེན་དང་བརྟེན་པར་བཅས་པ་སྤྱན་དྲངས་ནས་བསམ། ལག་པ་རྡོ་རྗེ་ཐལ་མོ་སྔགས་དང་ཕྱག་རྒྱ་ཆོ་ག་ལྟར་དང་ཟེར་དེ་རེད། ལག་པ་རྡོ་རྗེ་ཐལ་མོ་ཟེར་ཐལ་མོ་ཁ་ཕྱེ་ཡོད་ཟེར། ལག་པ་རྡོ་རྗེ་ཐལ་མོ་འདི་འདྲ་སོང་མ་རེད། འདི་རྡོ་རྗེ་ཐལ་མོ་ཁ་ཕྱེ་ཡོད་ཟེར་འདི་འདྲ་ཟེར། འདི་ནང་ལ་དེ་ནི་གཏོར་མ་དེ་འདི་ནང་བཟུང་ཡོད་ཟེར་བསམ་འདྲ་བ་བྱས་ནས་འགྲིག་གི་ཡོད་རེད། ད་ཕྱེ་ཡོད་ཟེར་བ་དེ་ལག་པ་རྡོ་རྗེ་ཐལ་མོ་དང་མཆོད་པའི་ཁ་ཚང་མ་དང་དེ་དང་ངོ་བར་བྱས། དེ་འོ་དེ་ཟེར་བ་རེད། མཆོད་པའི་དེ་ཁ་ཚང་མེད་མེད་དེ་ཚོ་དབྱེར་མེད་དང་། ལག་པ་རྡོ་རྗེ་ཆོ་ག་ལྟར་དང་། སྔགས་ལྡན་ནི་ས་སྔགས་ལྡན་དེ་འདྲ་ནི་ཨོཾ་ཨ་ནུ་ཡ། ཨོཾ་ཨ་ནུ་ཡ། ཨ་ནུ་ཡ་ནི་ས་དེ་རེད། དེ་སྔགས་ཤིག་ཡོད་རེད། ཕན་ཚུན་བཞི་ཙམ་ཐལ་བས་དེ་ང་ཚོ་མདོ་ཡུལ་པ་ལ་ཡོད་རེད། ལུས་དཀྱིལ་ན་ཡོད་མ་རེད་འདི། ཨ་ནུ་ཡ་ཨ་ནུ་ཡ་ལོག་དེ་རེད། ད་རྡོ་རྗེ་རྗེས་ཆགས་ཞེས་པས་དེ་ནི་ཆོས་ཐམས་ཅད་འབར་འབར་ཞེས་སོགས་ཤིན་ཏུ་མཆོག་ཏུ་ཤིན་ཏུ་རབ་ཏུ་གསལ་ནས་ཡིན་པར་བརྗོད་པ་ཐམས་ཅད་ཨ་ཏནྟ་ཡེ་ཞེས་སོགས་ཏེ། དང་པོ་རབ་ཏུ་རྗེས་སུ་བསྙད་པའི་ཆོས་ཐམས་ཅད། མདོར་ན་ཆོས་ཐམས་ཅད་ཐབས་ཤེས་གཉིས་མེད་ཉིད་དབྱེར་མི་ཕྱེད་པའི་རྡོ་རྗེ་གསུང་གི་ངོ་བོར་གྱུར་པ་ནི་རྡོ་རྗེ་ཐལ་མོ། རྡོ་རྗེ་ཐལ་མོ་ཟེར་ག་རེ་ཟེར་ན། འོ་ཐབས་ཤེས་དབྱེར་མེད་ཀྱི་རྡོ་རྗེ་རེད་བ། དབྱེར་མི་ཕྱེད་པའི་རྡོ་རྗེ། རྡོ་རྗེ་གསུང་ཡོད་ར་ཁོ་གསུང་རྡོ་རྗེ་རྡོ་རྗེ་གསུང་དབྱེར་མི་ཕྱེད་པའི་དེ་ནི་གཞན་པ་ཡིན་པ་ན་རྡོ་རྗེ་ཐལ་མོ་ཟེར་ད། རྡོ་རྗེ་ཐལ་མོ་སྒྲ་བཤད། རྡོ་རྗེ་ཐལ་མོ་ཟེར་གྱི། བྱིན་གྱིས་བརླབས་པ་ཡིན་ནོ་ཟེར་རྡོ་རྗེ་ཐལ་མོ་ཟེར། ལྗགས་བྱིན་རླབས་ནི། ལག་པ་བྱིན་རླབས་དེ་རེད་སོང་། ལག་འོ་དེ་ད་དེ་བྱས། ལྗགས་བྱིན་རླབས་ནི། བྱིན་རླབས་ནི་ཨོཾ་མེ་ཏོག་ཨ་ར་ལི་ཧུ། དེ་ལྗགས་བྱིན་རླབས་ད་ལྗགས་ཡང་ལ་ལྗགས་ཧོང་ལ་ཡོད་དེ་ཅེས་པ་ལྗགས་ཧོང་ཧང་བྱིན་རླབས་དེ་ཧང་གི་བྱིན་རླབས་དེ་ཡིན། ཨོཾ་མེ་ཏོག་ཨ་ར་ལི་ཧུ་ཟེར་རྡོ་རྗེ་རྡོ་རྗེ་ལ་རོལ་པ་ཟེར་བ་རེད། ཨོཾ་བཛྲ་བཛྲ་ཟེར་ཨ་ར་ལི་ཟེར་ཨ་ར་ལི་ཟེར་ནི་རྡོ་རྗེ་ལ་རོལ་པ་ཟེར་ཨ། ག་ས། བཛྲ་རྡོ་རྗེ་ར་ཨ་ར་ལི་ཟེར་ནི་རོལ་པ་ཟེར། རྡོ་རྗེ་ལ་རོལ་པ་ཟེར། ཡང་ན། ཚུལ། རོལ་ཚུལ་ནི་ག་རེ་རེད་ཟེར་ན། གང་ག་འདྲས་སུ་རོལ་དགོས་རེད་ཟེར་ན། ཛཿ་ཧཱུྃ་བཾ་ཧཱུྃ་ཟེར། ཨོཾ་མེ་ཏོག་ཨ་ར་ལི་ཧུ་ད་རྡོ་རྗེ་ལ་རོལ་ཟེར་ན། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ལ་དེ་ནི་འབར་རོལ་ཟེར་ན་ཟ་ཞོག་ཟེར་ཡ་ནི་རེད་བ། ཚུལ་ག་འདྲས་སུ་རོལ་དགོས་རེད་ཟེར་ན། ཛཿ་ཧཱུྃ་བཾ་ཧཱུྃ་ཟེར། ཛཿ་ཟེར་ན་རང་གི་ག་ས་ར་གོ་ཚོད་རིམ་པ་བཞིན་དུ་ཟེར་ད་ཁོ་རང་སྤྲང་ཆོག་ག་ས་དྭགས་པོ་ཁོ་རང་གོ་ཚོད་དེ་དེ་ཡིན་འདྲ་ཟེར། བདུད་རྩི་ལྗགས་ཀྱི་དཀྱིལ་དུ་སླེབས་པ་དང་ཟེར། ཛཿ་ཟེར་དེ། བདུད་རྩི་ལྷ་རྣམས་ཀྱིས་ཕུལ་ནས་ལྗགས་དཀྱིལ་དུ་སླེབས་པ་དང་། ལྗགས་དཀྱིལ་དུ་སླེབས་པ་དང་། དེ་ནས་སླེབས་པ་དང་མགྲིན་པར་མགྲིན་པ་ནས་མར་ཞུགས་པ་དང་། ཛཿ་ཧཱུྃ་ཟེར་མར་ཞུགས། ཧཱུྃ་ཟེར་དེ་ཐུགས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི། བཾ་ཟེར་དབྱེར་མེད་དང་འདྲེས། ངོ་ར་ཟེར་ཛཿ་ཟེར་ནི་མགྲིན་པ་ལ་ཞུགས། མགྲིན་པ་སྤྱི་གཙུག་ལ་བཞག་རེད་བ། མགྲིན་པའི་སྤྱི་གཙུག་ལ་བཞག་དེ་ནས། ཛཿ་ཧཱུྃ་ཟེར་དེ་མགྲིན་པའི་ནང་ལ་ཞུགས། བཾ་ཟེར་དེ་ཐུགས་ཀྱི་ངོ་བོར་མར་འདྲེས། ཧཱུྃ་ཟེར་དེ་ཇི་བཞིན་དུ། དེ་ནས་ཕར་འདྲེས་སོང་ཙང་ཛཿ་ཧཱུྃ་བཾ་ཧཱུྃ་ཟེར་དེ་རེད། ང་རང་ཚོ་ད་སྔ་ཚོད་དེ་ཡོང་མ་ག་ག་ཡི་ཚོད་དེ་ལ་རེད་བ། ཨོཾ་མེ་ཏོག་ཨ་ར་ལི་ཧུ་རྡོ་རྗེ་ལ་རོལ་ག་འདྲ་རོལ་དགོས་ཟེར་ན། དེ་ནི་བདུད་རྩི་མགྲིན་པ་ནས་ཞུགས། དེ་ནི་ཁ་ཡི་ཞུགས་མ་ཞུགས་འདི་ནི་དབྱེར་མེད་དུ་བྱས་སོང་ཛཿ་ཧཱུྃ་བཾ་ཧཱུྃ་ཟེར། ཛཿ་ཧཱུྃ་བཾ་ཧཱུྃ་ཟེར། དེ་རེད། གནས་སུ་མེད་པར་རིག་པའོ། སྔགས་པས། ཅེས་ཟེར་བ་དེ། ཨོཾ་བཛྲ་ཨ་ར་ལི། ནི་བཛྲ་ཨ་ར་ལི། བཛྲ་བཛྲ་གི་ནི་ཟེར་རྡོ་རྗེ་མཁའ་འགྲོ་མོ་ཟེར་གྱི་རེད། ཆེ་བས། ཚང་མ་ཡང་བཏང་ཚར་ནས་མཉམ་པ་ཉིད་ཀྱི་སྒོ་ནས་དེ་ནི། བཞེས་ཤིག་ཟེར། བཛྲ་བཛྲ་གི་རྡོ་རྗེ་མཁའ་འགྲོ་ཁྱོད་ཀྱིས་དེ་ནི། ཀ་དག་དང་། མཉམ་པ་ཉིད་ཀྱི་སྟོང་པ་ཉིད་ཀྱི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ངོས་ནས་དེ་ནི། གཏེར་ཡེ་ཤེས་ཟེར་བ་ཧོ་ཟེར་ཡ་དེ། གཟིགས་ཤིག་ཧོ་ཟེར་བ་གཟིགས་ཤིག་ཟེར་ཡ་དེ་རེད། ང་མི་ད་ར་ལེ་ཧོ་ད་ཧོ་མ་ཧོ་ན་ལྷ་མོ་ད་གཏེར་ཡེ་ཤེས་ཧོ་ཟེར་ཡ་དེ་རེད། གཏེར་ཡེ་ཤེས་ཧོ་ཟེར་ཡ་དེ་རེད། ང་དེ་རེད། ཞེས་བྱས་འདི་རེད་སོང་། ཛཿ་ཧཱུྃ་མ་ཧཱུྃ་ཟེར་ག་རེ་སོང་གི་སང་ཡིན། ཛཿ་ཟེར་འདི་འདྲ་མ་ལ་བཞག་ཧཱུྃ་ཟེར་མ་ལ་འགྲོ། རྗེས་ཟེར་མ་ལ་རྗེས་དེ་ནི་རྗེས་ཀྱི་རྗེས་སུ་སང་སང་ཅིག་དེ་རྣལ་འབྱོར་མ་ལ་དེ་ག་རེད། དེ་དག་པོ་རེད་པ་ཅིག་ཟེར་སོང་པ་དེ། གཏོར་མ་བྱས་ནས་གཏོར་མ་བཤམས་སྟངས་དང་དེ་ཚོ་འདི་ཕྱག་ལེན་མ་ཉམས་པ་གང་དག་ཡོད་རེད་བ། ང་རང་ཚོ་དཔེ་ཆ་རིན་པོ་ཆེ་སྤུས་རིགས་བ་ཡོད་རེད། དེ་ཚོ་ལ་ལྟ། དེ་ང་རང་ཚོ་བླ་མའི་མན་ངག་ནང་བཞིན་སྦྱང་དགོས་རེད། སྦྱང་སྟངས་དེ་ང་ཚོ་དེ་ལ་ང་ཀ་ཚོ་རེད། དེ་ཚུལ་དེ་ཡ། རྒྱ་ལ་ནི་ཤོག་དང་ཐང་དེ་ཚོ་དགོས་དགོས་ཡིན་པ་རེད། ཤ་ཆང་གཉིས་ཚོ་ཡོད་ནི་ཡག་པོ་ཡོད་པ་རེད། དེ། ཚོགས་ལ་ཡིན་ནི་ཤ་ཆང་ནི་ངེས་པར་དུ་དགོས་གསུངས་རེད། ད་འདི་ནི་ཤེས་ཡོད་ད། དེ་རེད་སོང་ད། ག་རེ། དེ་དེ་རེད་སོང་ད། གཞན་ན་དེ་ནི་གོས་ལྷག་བ་ཆོ་ག་བཞིན་དུ་འབུལ་ཡོད་ས་ད། ད་ཕྱོགས་སྐྱོང་ནས་ཕྱོགས་སྐྱོང་ནང་ལ་ཡང་ན་སྔོན་འགྲོ་སྐབས་ལྟར་འབུལ་ཡོད་ས། ཐ་མ་ལུ། སྔོན་འགྲོ་སྐབས་ལྟར་འབུལ་ཡོད་ས་དེ་དབང་ཁ་ཁ་ཡི་ས་རེད། འཇིག་རྟེན་པ་རྣམས་རང་གནས་སུ་གཤེགས། དཀྱིལ་འཁོར་བདག་ཉིད་རང་ཉིད་ལ་ཐིམ་པར་ཟེར་འདུག་ད་དེ། དེ་ཡི་གཏོར་མཛད་སྐབས་བཞིན་གཞལ་ཡས་ཁང་། གཞལ་ཡས་ཁང་སྔར་བཞིན། གཞལ་ཡས་ཁང་སྐད་ཟེར། སྔར་བཞིན་རེད་པས། ག་རེ། ནང་རེད་པས། སྔར་བཞིན་གྱི་ནང་། སྔར་བཞིན་གྱི་ནང་རེད་ཁོ་ལོ། གསལ་བཏབ་བཏབ་ནས་ཡིན་པ་རེད་ད། གཏོར་མཛད་དགོངས་ཞག་དེ་བཤད་ཀྱི་ཡོད་རེད། གཏོར་མཛད་དགོངས་ཞག་སྐབས་གཞལ་ཡས་ཁང་སྔར་བཞིན་ཟེར་ཡིན་པ་རེད་ད། དེ་ཡི་ནང་ན་ཟེར་ཡིན་པ་རེད་ད། དེ་ཡི་ནང་ཤར་བཞིན་རེད་བ། དེ་ཡི་ནང་ལས་དེ་ནི་གཞལ་ཡས་ཁང་དགོངས་ནས་དེ་ནང་ལས་དེ་ནི་འཁོར་ལོ་རྩིབས་ལྔ་བསྐོར་དགོས་རེད་བ། འཁོར་ལོ། ང་རང་ཚོ་གཞལ་ཡས་ཁང་དེ་ལུས་དཀྱིལ་ལས་དེ་ནི་འཁོར་ལོ་ལྔ་ཡོད་མ་རེད་བ། འོ། གཏོར་མཛད་དུ་དགོངས་དུས། བདེ་མཆོག་ལཱུ་ཡི་པ་ནང་བཞིན་འཁོར་ལོ་ལྔ། འཁོར་ལོ་ལྔ་དགོས་རེད་བ། དུས་ཀྱི་འཁོར་ལོ་འདི་འཁོར་ལོ་དེ་ཡིན་པས། གཏོར་མཛད་བརྒྱད་པ་བཅས་ནོ། འདི་གསལ་བཏབ་རེད་བ། འཁོར་ལོ་ལྔ་གསལ་བཏབ་ནས། དེ་སོ་སོར་ལྷ་རྣམས་བཞུགས་ཚུལ། བུམ་པ་བུམ་བསྐྱེད་ནང་བཞིན་ཡིན་ང་ཚོ་རེད་བ། འོ་འདི་བུམ་བསྐྱེད་ནང་བཞིན། བདེ་མཆོག་ལཱུ་ཡི་ལུས་དཀྱིལ་གྱི་བུམ་བསྐྱེད་ནང་བཞིན་ལས་གཞལ་ཡས་ཁང་ལ་འཁོར་ལོ་ལྔ་བརྩེགས། དེ་ནས་ཤར་གྱི་རྩིབས་བཞི་དང་ལྷོ་ཡི་རྩིབས་བཞི་ཡོད་རེད། བ་དེ་ནང་བཞིན་གཏོར་མཛད་ལྷ་དགོངས་ཡ་རེད། ཨོ་ཡ་དེ་ཅེས་རེད་ས། ཉོ་ག་ཅེས། ཀོ། དེ་ན། བུམ་བསྐྱེད་ཀྱི་སྐབས་ལྟར་བྱས་ན། ཐུན་འདྲ་བ་སྣང་ས་ད་དེ་རེད། ཁོ་རང་ཞེས་གསུངས་ར་ད་ཀ་ས། ཞེས་གསལ། ཞེས་གསལ་རང་གིས་མ་མཐོང་ཡས། གཞན་དུ་ཕྱི་ནང་དེ་ལྟར་བྱ་ཟེར་ད་ཞེས་གསལ་པོ་དེ་ངས་མཐོང་མ་སོང་། གཞན་ལ་དེ་འདྲ་ཡོད་ན་དེ་ག་ཟེར་ནས་འགྲིག་རེད་ཟེར། ཁོ་རང་གི་བསམ་ཚུལ་ལ་བུམ་པའི་ལྷ་བསྐྱེད་པ་ནང་བཞིན་གཙང་སྦྲ་དེ་འདྲ་བྱས་ནས་ཡག་འདུག་ཟེར་ད་བུ་མ་ཡ། ཉེར་བསྡུ་ནི་ས་ཐིམ་པའི་སྐབས་ཐེངས་རེ་རེ་བཞིན་བྱས་པ་ཡིན་ལ། ཐིམ་པའི་སྐབས་སུ་ཉེར་བསྡུ་ཐེངས་རེ་རེ་ལ་བྱེད་དགོས་རེད། ཉེར་བསྡུ་བྱས་ལ་དགོས་པ་ཡོད་རེད་བ། ད་རེ་སྐབས་འདིར། དགོས་པ་ནི་ས་རྫོགས་རིམ་སྨིན་བྱེད། རྒྱུད་སྨིན་བྱེད་དུ་འགྱུར་ཡས་ཟེར་བྱས་ཀྱང་ཆེད་དུ་ཡིན། ང་རང་ཚོ་ཉེར་བསྡུ་དེ་ངེས་པར་བྱེད་དགོས་རེད་བ་ཡ། དེ་ཡང་དེ་ནས་ཉེར་བསྡུ་བྱེད་དུས་སྲུང་འཁོར་བསྡུ་བ་མ་རེད་བ། ད་ཐེངས་ཀྱི་སྐབས་སུ་གཞལ་ཡས་ཁང་དུར་ཁྲོད་སྲུང་འཁོར་མ་བསྡུ་ར་གཞལ་ཡས་ཁང་དུར་ཁྲོད་གཞལ་ཡས་ཁང་ལ་ཐེངས་སྲུང་འཁོར་དེ་བཞག་འོ་དེ་མ་གཏོགས་ང་རང་ཚོ་ནང་བཞིན་དེ་རེད། དེ་ཡང་དེ་ནས་ཧེ་རུ་ཀའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། ལུས་དཀྱིལ་གྱི་ལྷ་ཚོགས་རྣམས། ཕྱི་གཞལ་ཡས་ཁང་སྲུང་འཁོར་དང་ཡུལ་དུ་བཅས་དུར་ཁྲོད་དང་བཅས་པ་ལ་ཕུལ་བས། དེ་ནས་གསལ་བར་སྣང་བར་བྱས་ཏེ་སྨིན་ཏེ། དེ་དག་ཐམས་ཅད་དེ་ནི་རང་སེམས་བདེ་བ་ཆེན་པོའི་ཡེ་ཤེས་ཀྱི་རྣམ་རོལ་དུ་སྟེ། རང་ཡོན་ཏན་མ་བྱས་གོང་ན་ཡེ་ཤེས་ཐུགས་ཡ་བདེ་བ་དེ་ནི་པའི་གཙོ་བོའི་ཆ་ཤས་ཡེ་ཤེས་རྣམ་རོལ་རེད་སོང་། དེ་ནི་གཞི་ནས་ཡོད་དོ་ཟེར་ནས་ནི་ཡེ་བསྡུ་དགོས་རེད་ཟེར། དཔེར་ན་རྨི་ལམ་གྱི་སྐབས་རི་ར་བ་ཁང་ཁྱིམ་མེ་ཤུགས་ཇི་ལྟར་ཆེ་ཡང་། རྨི་ལམ་གྱི་ཤེས་པས་ཁོ་རང་གི་དེ་ནི་འཁྲུལ་སྣང་རེ་རེ་ལས་ཤར་བ་རང་བཞིན་ཙམ་ལས་ཟེར། ད་རྨི་ལམ་གྱི་ཤེས་པ་ལས་རང་ལས་དངོས་ཡུལ་ལ་ཤར་རེད་མ་གཏོགས་ཕྱི་རོལ་གྱི་ཤེས་པ་དངོས་གནས་གྲུབ་པ་ཡོད་མ་རེད་བ། རྨི་ལམ་གྱི་གླང་པོ་ཆེ་དང་དེ་ཚོ་གང་ག་དེ་ དེ་ག་ནང་བཞིན་དེ་ནི་གཞལ་ཡས་ཁང་དེ་ཚོ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཁོ་རང་རང་གཟུགས་སུ་ཤར་རེད་མ་གཏོགས་དེ་ལས་ལོགས་སུ་མེད་པ། ངོ་བོ་ཟེར་ར་ཡུལ་རང་ངོས་ནས་གྲུབ་པ་མེད་ལ། ཡུལ་དེ་ནི་དེ་གཉིད་སད་པ་རྨི་ལམ་གྱི་ཤེས་པ་ལས་ཐིམ་ནས་འགྲོ་བ་བཞིན་རེད་བ། ད་གཉིད་སད་དེ་རྨི་ལམ་ཤེས་པ་རེད་པ། ཐིམ་ནས་དཔེ་ཡལ་འགྲོ་གི་རེད། རྨི་ལམ་བཏང་ཡ་དེ་ཚོ་དེ་ནང་བཞིན་ཟེར། ཆོ་ག་བཞིན་དུ་སྡུད་རིམ་བྱེད་དུས་ཙང་ཡང་བ་དེ་འདྲའི་ནང་བཞིན་ཟེར། དཔེ་བདེ་སྟོང་དབྱེར་མེད་ཀྱི་ངང་ལས་ཕར་ཐིམ་སོང་ཙང་། རྨི་ལམ་གྱི་ཡུལ་རི་རབ་ཁང་ཆེན་སྣང་ཡ་དེ་གཉིད་སད་ངོ་དེ་ག་པར་འགྲོ་རེད་ཟེར་ན་རྨི་ལམ་གྱི་ཤེས་པ་དེ་ཕར་ཐིམ་ནས་ཕར་ཐིམ་ཡ་རེད་མ་གཏོགས་འགྲོ་ས་ག་ཡོད་མ་རེད་བ། འོ་དེ་ནང་བཞིན་གཞལ་ཡས་ཁང་རྟེན་དང་བརྟེན་པར་བཅས་པ་ཐམས་ཅད་འོད་གསལ། འོ་ག་ས། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ངང་ལས་ཕར་ཐིམ་ཡོད། སོ་སོའི་དགོས་པ་མི་འདྲ་བ་ནི་ལྷ་ཐམས་ཅད་རྩ་ཁམས་སོ་སོར་རང་རང་གི་གནས་སུ་ཐིམ་པའམ། ཡང་རྩ་ཁམས་བྱིན་གྱིས་བརླབས་ནས་གནས་རང་རང་ཐིམ་པ་གཉིས་ཡོད་རེད། བདེ་སྟོང་འདི་བྱེད་ཚུལ་གཉིས་ཡོད་རེད། དེ་ནི་རྩ་རླུང་ལས་རོ་འཇལ་བའི་བྱིན་རླབས་དང་། ཉེར་བཞིའི་མཁའ་འགྲོ་མ་རྣམས་དེ་ནི་ཡིད་ལྟར་མྱུར་བའི་ཤུགས་ཀྱིས་བྱིན་གྱིས་བརླབས་པའི་དགོས་པ་ཡོད། གནས་དེར་ཐིམ་ན་འོང་སྟེ། དེ་ནི་བྱས་ནས་རང་གི་བདེ་ཆེན་ཕུལ་བའི་དུག་མཛད་པ་ནས། མཛད་ནས་དགའ་བཞི་ཡེ་ཤེས་འབར་བ། མཐར་ཐུག་འོད་གསལ་དང་བཅས་པ། གཙོ་བོའི་འཆར། གཙོ་བོར་འཆར་ཡོད་དགོས་པ་དང་། དེ་ལ་བརྟེན་ནས་རིག་གནས་ཀྱི་རྟོགས་པ་གོང་དུ་འཕེལ་བའི་གནད་དང་། ཅིག་ཤོས་ནས་རླུང་རང་རང་གི་གནས་སུ་ཕར་ཐིམ། རླུང་རྣམས་མི་ཤིགས་པའི་ཐིག་ལེ་ལ་རིམ་གྱིས་འདུས་ཏེ། མཐར་དེ་ནི་ནི་གོ་ལ་ཧེ། མཐར་དེ་ནི་རླུང་གི་བྱ་བ་འགགས་ཏེ་ཤིན་ཏུ་ཕྲ་བའི་རླུང་སེམས་ཙམ་ལས་ལ་དག་མ་དག་གི་ལོངས་སྐུ་ཧེ་རུ་ཀའི་རྟེན་བརྟེན་པ་སྒྲུབ་པའི་དེ་ནི་དཀྱིལ་འཁོར་ཡོངས་སུ་རྫོགས་པ་ལྡང་བའི་མོས་པ་དགོས་པ་ཡོད་དོ། རང་སེམས་ཧཱུྃ་ཡིག་ལ་བསྡུས་ཏེ། ད་རང་སེམས་ཧཱུྃ་ལ་བསྡུས་ཏེ། དེ་ཡང་དེ་ནི་ངང་ནས་དེ་ཧེ་རུ་ཀའི་ཡབ་ཡུམ་གྱི་སྐུར་གྱུར་ནས། རྫོགས་རིམ་ལ་བག་ཆགས་འཇོག་པའི་ཕྱིར། འཇོག་བྱེད་དུ་དེ་ནི་བདག་བྱིན་གྱིས་བརླབ་པའི་རིམ་པ་སྒོམ་ཚུལ་ཆོ་ག་ལྟར་དང་ཟེར། ད་བདག་བྱིན་རླབས་ཞེས་བྱ་དེ་ནི་བཀའ་ཚུལ་ཅན་རིགས་ཀྱི་ཞལ་གསུང་རྫོགས་རིམ་སྒོམ་ཡ་དེ། དེའི་ཚུལ་འདི་ས་གཙོ་དཀར་གསལ་བཏབ་སྟེ་ཟེར། ད་སྒོམ་ཚུལ་སྒོམ་དགོས་པ། སྒོམ་དགོས་པར་སྙམ་ནོ་ཟེར། ད་གཙོ་དཀར་གསལ་བཏབ་དགོས་དགོས་རེད། དགོས་ཀྱི་ཡོད་ད་ཟེར། ཁོ་བོ་ནི་རྗེ་བླ་མའི་དགོངས་པ་རྒྱལ་བ་དབེན་ས་པས་སྙན་ནས་སྙན་བརྒྱུད་པ་བཞིན་རྫོགས་རིམ་རིམ་ལྔ་འབྲས་བུ་མངོན་དུ་བྱེད་ཚུལ་ཤར་སྒོམ་བྱེད་བཞིན་བྱུང་ན་དེ་ནི་བག་ཆགས་འཇོག་ཀྱང་གཞན་དང་མི་འདྲ་བ་རེད། ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་ད་ཞལ་ཆེམས་རྫོགས་རིམ་སྒོམ་ན། འོ་དབེན་ས་ནས་གཞི་ནས་བཤད་པ་ནང་བཞིན་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་ད་ལུགས་ཀྱང་ག་ཚོད་རེད་དེ། འོ་རྒྱུད་སྨད་ཀྱི་ནང་གནང་སོང་ཨ། འོ་ཡ་བསྐྱེད་ག་ས་རྒྱུད་སྨད་ཀྱི་བསྐྱེད་རིམ་འོ་མི་འདྲ་དགོས་རེད་བ། དེ་དེ་ནང་ནས་བདེ་མཆོག་ཡོད་རེད་བ། དེ་སྒོམ་ནི་ཡག་པོ་འདུག་ཟེར་ག་ད། འདི་བ་དེ་སྒོམ་ནི་གནད་དང་ཡོད། འདི་ཡི་རྫོགས་རིམ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་རྒྱལ་མཚན་གྱིས་མཛད་པའི་གསུང་བཀའ་རྒྱ་མ་བཞི་བྱས། ལས་དང་པོ་བ་གང་ཟག་བློ་དམན་གྱིས་སློབ་བུ་རྣམས་ལ་ཕན་པ་ཞིག་ཀྱང་བྲིས་པ་ཟབ་ཏུ་ཡོད་པས་དེ་དང་དང་མ་ཤེས་ཀྱི་རེད་བ། དེ་ལས་རྒྱས་པར་ཤེས་པར་བྱའོ། ད་ཅི་བྱེད། ཐེངས་ཚང་སྐབས་གོ་ཆ་དྲུག་དང་གོ་ཆ་ཆེན་པོའི་སྲུང་བ་དང་། གསང་སྔགས་ཀྱི་དེ་ནི་གསང་སྔགས་ཀྱི་སྲུང་བ། གསང་སྔགས་ཀྱི་སྲུང་བ་ཟེར། ད་གོ་ཆ་བཀོད་ཡ་དེ་རེད། གསང་སྔགས་ཀྱི་དབང་གསང་སྔགས་དབང་སྲུང་བ་ནི་སྲུང་བ་དེ་རེད། བཅས། གཞན་ཡང་ལྡང་བ་དང་། ཁྲུས་དང་ཟས་ཀྱི་རིམ་པ་རྣམས་དང་སྤྱོད་ལམ་ཚངས་སྤྱོད་ལ་གནས་པ་དང་། ལག་མཆོད། ལག་མཆོད་ཚོགས་འཁོར་གྱི་བྱ་བ་དང་། དེ་ཉལ་བའི་རྣལ་འབྱོར་སོགས་རྨི་ལམ་ཐབས་བརྟག་ཐབས། ཆོས་བདག་མེད། ཆོས་བདག་མེད་ལ། ཆོས་བདག་ལ་གཏོར་མ་བཏང་བཞིན་པས། ཆོས་ཀྱི་བདག་པོ་ལ་ཆོས་སྐྱོང་ལ་གཏོར་མ་བཏང་ཡ་སོགས། ཐེངས་ཚང་གི་སྐོར་རྣམས་ནི་ཞལ་གསལ་བླ་མའི་མན་ངག་བཞིན་དུ་བྱེད་དགོས་པས་དེ་ཙམ་མོ། ད་དེ་ཐེངས་ཚང་བྱེད་དགོས་ཡ་དེ་ཁྱེད་རང་བདག་པོ་རྐྱང་རྐྱང་བྱས་ན་ཡག་པོ་འདུག་བ་དེ་རེད། ཟས་ཀྱི་རྣལ་འབྱོར་ལ་གཏོགས་པ་དང་ཆོས་བཤད་པ་དང་ཏིང་ངེ་འཛིན་གང་དག་བཤད་ཚར་ཡིན་པ་དེ་རེད། ཞེས་དང་དཔལ་མཁའ་འགྲོ་སྡོམ་པའི་ལུས་དཀྱིལ་གྱི་བསྐྱེད་རིམ་གྱི་རྣམ་གཞག་བཤད་པ་འདི་བདག་གིས་གཙོ་གཡོག་པ་བསྟན་རབ་ཀྱིས་བསྐུལ་བའི་ངོར། བཙན་རྫོང་པ་ཆོས་ཀྱི་རྡོ་རྗེ་རི་བོ་ལྷ་སྡིངས་དགོན་གྱི་རི་ཁྲོད་ཡང་དགོན་དུ་ རྒྱས་པར་སྦྱར་བ་དགེ་ལེགས་འཕེལ་ཡིན། བརྟན་གཡོ་དང་བརྟན་གཡོ་ཁ་ལོ་རབ་དང་དེ་བཞིན་དུ་རྟེན་འབྲེལ་ནུས་ཀྱི་ལང་ཚོར་རྒྱས་པའི་ནང་། སྙིང་དབུས་ཆགས་པའི་དཔའ་བོ་གང་འགྲོ་གི། དགའ་སྟོན་ཟླ་འོད་སྤྱོད་པའི་གཙུག་ན་རྒྱལ། བརྗོད་དོན་ཟབ་བརླིང་འབད་རྩོལ་རྙེད་དཀའ་བ། སྐུ་གསུམ་ལམ་དང་འབྲེལ་བ་སྨིན་བྱེད་དང་། སྐལ་བཟང་མཁས་དང་གྲུབ་པའི་དགའ་སྟོན་ནི། རིམ་བཞིན་སྐད་དུ་འདུས་པའི་ཐ་སྐད་འདི། བསོད་ནམས་དཔལ་དུ་ཕྱུག་ཅིང་རྫོགས་པར་རབ་བརྩོན་བྱམས་པ་འཇིགས་མེད་རྣམ་དཔྱོད་ཀྱི། རྣམ་གསུམ་མཁའ་འགྲོའི་ཚོགས་ལ་བཟོ་ཞུས་ནས། བརྗོད་བྱ་དཔར་དུ་བསྐྲུན་པའི་རྣམ་དཀར་གྱི། བརྗོད་བྱ་ཡིན་གྱི་མཚན་རྣམས་མཐའ་ཡས་འགྲོ། མཐའ་ཡས་འགྲོ། ག་རེ། མཐའ་ཡས་འགྲོ། ཐལ་མོ་རེད་པས། ཐལ་མོ་ལམ་དང་དབང་བཞི་ལུས་བརྗོད་དེ། རྒྱ་ཡི་སྤྲུལ་པའི་འཁོར་ལོ་རུ་བཞི་ཡི་སྐུ་གསུམ་གྱི། རྣལ་འབྱོར་ལུས་དང་འབྲེལ་བ། དེ་ནས་ཤོག་རྡོ་རྗེ་ཕོ་ཉ་སྤྱན་དྲངས་འབར་བ་ཡི། ཡིད་དུ་གནས་པའི་ཤུགས་ཀྱིས་གྱུར་པ་ནི། རྩི་ཡི་གྲོགས་མཛད་འདོད་པའི་དོན་ཀུན་འགྲུབ། ཚུལ་ལ་ནམ་ཡང་གཡོ་བ་མང་ཆེར་བྱེད་ཅེས་ཡིན་ས། ཡང་འདི་ཡིན་ནོ། ཀློག་ཐུབ་མི་འདུག་ད། ད་འདི་མ་ང་ཚོ་འདི་ཀློག་དགོས་རེད་བ་ས། བདག་བསྐྱེད་ན། བདག་བསྐྱེད་དེ་མ་ཀློག་ཐབས་ཅིག་དགོས་རེད། བདག་བསྐྱེད་དེ་ག་ལེ། བདག་བསྐྱེད་ག་ལེ་སོང་། ཐུགས་དང་། ནང་མཆོད་དུ་བྱིན་གྱིས་བརླབས་པ་ཟེར་དུས་ལས་ཁྱོན་དེ་རེད་བ། ཁོང་འདྲ་གང་དེ་འདུ་ས་རེད་བ། ད་གཙོ་བོའི་ཐེག་ཆེན་གྱི་ནང་མཆོད་སྐོར་ནས་བོས་ཡོད་ས། དབུས་སུ་བདུད་རྩི་སྙིང་པོ་གནང་བ་ས་དེ་འདུ་ས་རེད་བ། ཡང་སངས་རྒྱས་ཤོག་ལྷ་64་ཡི་གི་སྔགས་བསྡུས་པ་བྱས་ན། ཨོཾ་རེ་ནི་ལེ་ལེ་ཡ་ར་ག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 ་ཏེ་ཏེ་ཏེ་པ་པ་ཡ་ར་ལ་ཤ་ག་ཐ་ཧ་རེ་རེ་རེ་བཞི་དང་། མ་ལུས་འདར་ཡེ་ཏ་ཏ་ང་ཏ་སྡེ་ཚན་བཞི་ཡི་24་དང་། ཡ་ར་ལ་བ་བཞི་དང་། ཤ་ཀ་བཞི་སོགས་ཐིག་ལེས་བརྒྱན་པའི་ཐོག་མར་དེ་ནས་ཧཱུྃ་དང་། ཐོག་མར་ཨོཾ་དང་མཐར་ཧཱུྃ་ཧཱུྃ་སྦྱར་བའི་རིམ་པ་བཞིན་དུ་སྙིང་པོ་རྣལ་འབྱོར་མ་བཞི་དང་། འཁོར་ལོ་གསུམ་གྱི་ལྷ་24་ལ་སྒོ་ཐ་མ་དང་སྒོ་ཐ་མ། སྒོ་མ་བཞི་དང་ཐ་མ་བཞིའི་སྔགས་སུ་མངོན་པ། མངོན་པ། མངོན་བརྗོད་ལས། མངོན་བརྗོད་ལས་བཤད་དོ་ཟེར་ཏེ། དེ་ས་བོན་ཚུར་བསྡུ་བསྒྲིལ་ནས། མཐར་སྔར་བཞིན་སྦྱར་བ་ཆོ་ག་ཆོ་ག་གོ་ཞེས་རྗེ་ལུས་དཀྱིལ་གྱི་སྒྲུབ་ཐབས་ལས་གསུངས་སོ་ཟེར་ཏེ། ཨོཾ་ཀ་ར་ཀ་ར་ཟེར་ཡ་བྱ་བ་དེ་རེད། དེ་བྱས་ད། འདི་ནི་འདི་རེད། གཞན་དང་དབང་བསྐུར་བ་དང་། འདི་རེད་བ་དང་། ད། གཞན་ལ་དབང་བསྐུར་བ་བདག་འཇུག་ནི་བདག་འཇུག་བྱེད་པར་རབ་གནས་སོགས་ལ། སོགས་དཔའ་བོ་གཏི་མུག་ལ་སོགས་པ་རེད་པས། སྔོན་དུ་བསྙེན་པ་གལ་ཆེ་བར་འདི་ལ་གཉིས་ལས། རྒྱས་པ་གཙོ་བོ་ཡབ་ཡུམ་ལ་ཁྲི་གསུམ་གསུམ། མཁར་ལ་མཁར་རྣམས་ཀྱི་ལྷ་རེ་རེ་ལ་ཁྲི་གཉིས་གཉིས། ལྷ་གཞན་ལ་དེ་ནི། ལྷ་གཞན་12་རེ་རེ་ལ་སྟོང་ཕྲག་དྲུག་དྲུག་ཏུ་བཟླ་བར་བཤད་དོ། འབྲིང་དང་བསྡུས་པ་ནི་གཙོ་བོ་ཡབ་ཡུམ་འབུམ། གཙོ་བོ་ལ་འབུམ། མཁར་ལ་ཁྲི། རྒྱས་བསྡུས་གཉིས་ཀ་ལ་དེ་ནི་ཐུན་མོང་དུ་ཡེ་ཤེས་འབེབས་སྔགས་ཁྲི་གཅིག་ཅེས་དང་དེ་བཤད་ལྟར། གཙོ་བོའི་སྔགས་ནི་སྙིང་པོ་ལས། སྙིང་པོ་སྔགས་སུ་གསུངས་ཏེ། སྙིང་པོ་སྔགས་ཨོཾ་ཤྲཱི་བཛྲ་ཀརྨ་ཌཱ་ཀི་ནི་ཛཿ་ཧྲཱིཿ་རང་ས་དེ་རེད། དེ་ཡང་གཞན་ཡང་ཆོག་གོ་ས་དེ། དེ་ནས་གཏོར་མ་ནང་མཆོད་ལྟར་བྱིན་གྱིས་བརླབས་ནས། ཕན་ཡོན་གྱི་གཏོར་མདོས། གཏོར་མདོས་གཏོར་མདོས་བྱིན་གྱིས་བརླབས། གཏོར་མདོས་བྱིན་རླབས་དེ་རེད་དོ། བདག་བསྐྱེད་ལ་གཏོར་མ་ཕུལ་བ་མེད་པར་གཏོར་མདོས་ཡོད་པ་བྱིན་དང་ཕན་ཡོན། རང་གི་ཐུགས་ཀ་ནས་མ་ལ་གནས་པའི་ཧཱུྃ་ཡིག་ལས་འཕྲོས་པའི་སྲིད་ཀྱི་དུར་ཁྲོད་བརྒྱད་ན་གནས་པའི་ཆོས་སྐྱོང་བྱིན་རླབས་ཚོགས་པ་དང་ཡོངས་སུ་རྫོགས་པའི་དཀྱིལ་འཁོར་གྱི་ནང་སྤྱན་དྲངས་ཞེས་བྱས། ནི་དེ་ནས་ཨོཾ་ཨརྒྷ་ཨརྒྷཾ་པཱ་དྱཾ་ཞེས་སོགས་ཀྱི་སྔགས་ཀྱི་མཚན་ཉིད་ནས་གསོལ་ཕུལ། ད་ལག་པ་གཉིས་རྡོ་རྗེ་ཐལ་མོ་ཁ་ཕྱེ་ཡོད། རྡོ་རྗེ་ཐལ་མོ་ཁ་ཕྱེ་ཡོད་ཟེར་གི་ཡོད་ཟེར་གི་འདུག་རྡོ་རྗེ་ཐལ་མོ་ཁ་ཕྱེ་ཟེར་འདི་འདྲ་ཟེར་གི་ཡོད་རེད་བ། འདི་འདྲ་ཞིག་ཡོད། རྡོ་རྗེ་ཐལ་མོ་ཁ་ཕྱེ་བ་ནི་རེད་བ། ཁ་ཕྱེ་ཡོད། ཁ་ཕྱེ་ཡོད། དེ་ནས་གཏོར་མ་སྣོད་བཞག་པའམ་བཞག་པའི་མིང་། གཏོར་མ་སྣོད་ལག་པ་ལ་བཞག་པ། ལག་པ་རྡོ་རྗེ་ཐལ་མོ་དང་མཆོད་པའི་ཁར་གཏོར་མ་རྣམས་སྤྱི་སྟོང་གི་རང་བཞིན་དུ་གྱུར་ཅིག་ཟེར། ད་ལ་འོ་དེ་ལག་པ་རྡོ་རྗེ་ཐལ་མོ་རེ་གཉིས་ལྡན། འོ་ཡ། མཐོང་ཡོད་ན་དེ་ཡེ་ཤེས་ངོ་བོར་དམིགས་ནས། ལྷ་རྣམས་ཀྱིས་བདག་ལ་བྱིན་གྱིས་བརླབས། བདག་ལ། དེ་ནས་ཧོ་ཧོ་དཀར་པོ་ལས་བྱོན་ཏེ་དཀར་པོ་ནས་ཧོ་མེ་ཏོག་ཨ་ར་ལི་ཧོ་འདྲ་བ་མ་འོ་འདྲ་གི་སོན་ཏང་ཏྲེ་སེ་ཧོ། ཨ་ཏེ་ཤེ་ཧོ་སོན་ཡ་ཅི་ཧོ་ཨ་དེ་རེད། ཨ་དེ་ལ་དེ་ནས་དེ་ད་ལྟ། དང་པོ་ཆོས་རིང་ཟེར་བ་ཛཿ་ཧོཿ་བཾ་ཧོཿ་ཟེར་མཁན་དེ་དང་པོ་གཅིག་ཐོ་རེ་བཞག་གཉིས་པ་འགྲེལ་པ་དེ་རྩོམ་མ་ཞུགས། དེ་ནས་རྗེས་བཞིན་བཞུགས་པ་ཛཿ་ཧོཿ་བཾ་ཧོཿ་ཟེར་ཡེ་ཤེས་དགུག་པ་ནང་བཞིན་ཟེར་བ་བསམ་པ་དང་། དེ་འདྲའི་གཏོར་མ་དུ་མ་བྱིན་ནས་དེ་བྱས། དེ་གཙོ་བོ་ལ་ཚར་གསུམ་ཕུལ། ཡང་དེ་གཙོ་བོ་མ་རེད། དེ་གཙོ་བོ་དེ་ལས་གསུམ་གྱི་གཙོ་བོ་དང་། གཉིས་པ་ཡོངས་ར། གསུམ་པ་ཤར་གྱི་འདབ་མ་ཅིག་ཡོད་རེད་བ། ཤར་གྱི་ཁ་ཐུག་མ་ཅིག་ལ་ཕུལ། ཨོཾ་མེ་ཏོག་ཨ་ར་ལི་ཧོ་ནའོ་མའོ་ནའོ་ནའོ་ནའོ་སྤྱི་བོ་ལ་ཕུལ། གཉིས་པ་དེ་གའི་ཡོངས་ར་ཕུལ། གསུམ་པ་དེ་གའི་ག་ས་གོ་རེད། ཁ་ཐུག་མ་ཅིག་ཡོད་རེད་བ། དེ་ཚར་གསུམ་གསུམ་ཕུལ་བ་མ་རེད་བ། དེ་ཚར་གསུམ་བསྡད་དགོས་ཡ་དེ། དེ་རེད་སོང་། ཨོཾ་མེ་ཏོག་ཨ་ར་ལི་ཧོ་ནའོ་མའོ་ནའོ་གཙོ་བོ་ལ་ཕུལ། གཉིས་པ་དེ་ཡོངས་ལ་ཕུལ། གསུམ་པ་དེ་ཤར་ནས་བཏང་སྟེ་དེ་ནས་ཁ་ཐུག་མ་ཅིག་བཞི་ལ་ཕུལ། དེ་ནས་ཨོཾ་ཀ་ར་ཀ་ར་ཟེར་མཁན་དེ་གི་དཔའ་བོ་རྣལ་འབྱོར་མ་དང་འདྲ་བ། ཡང་ཤར་ནས་བཏང་སྟེ་གཡོན་སྐོར་དུ་ཟེར་བ། ཤར་ནས་བཏང་སྟེ་གཡོན་སྐོར་དུ། མེ་ནས་བཏང་སྟེ་གཡས་སྐོར་དུ་ཕུལ་ནས་ཨོཾ་ཀ་ར་ཀ་ར་ཀ་ར་ཟེར་ཏེ། ཡར་གྱི་སྔགས་དུ་བརྗོད་ནས་དེ་ནས་གཏོར་མ་དེ་ཕུལ། ད་དེ་མ་འདས་ནས་ཨོཾ་མེ་ཏོག་ཨ་ར་ད་དེ་དེ་ཕུལ། དེ་ཕུལ་ཚར་ནས་གཅིག་གིས་དེ་ནས་འཁོར་ལོ་གསུམ་གྱི་སྔགས་ལས་སྔགས་གཅིག་བརྗོད་ནས་དེ་ནས་འཁོར་ལོ་གསུམ་ག་རེ་སྔགས་ལ་ཕུལ། ད་ནི་འདིའི་ཉི་མ་ཨོཾ་མེ་ཏོག་ཨ་ར་ལི་ཧོ་ནའོ་མའོ་ནའོ་ཟེར་ཡ་དེ་གཅིག་གིས་དེ་ནས་ཤར་ནས་བཏང་སྟེ་གཡོན་སྐོར་དུ་དེ་ནས་སྒོ་བཞི་ལ་ནི་སྒོ་མོ་བཞི་ལ། གཉིས་པ་དེ་མཚམས་ཀྱི་སྒོ་མོ་བཞི་ལ་ཕུལ། ཨོ་ཡ། ནི་ལྗང་གུ་དེ་རེད། དེ་ན་དེ་ནས་སྔར་བཞིན་དེ་ནས་ཨརྒྷཾ་དང་ཨརྒྷཾ་པ་རི་པ་དེ་བི་དེ་བི་དེ་དག་དེ་ནས་སྔར་བཞིན་དེ་ནས་ཨརྒྷཾ་དང་ཨརྒྷཾ་པ་རི་པ་དེ་བི་དེ་བི་དེ་དག་པ་དེ་ཚ་ཡོད་ཟེར་བ་ཟེར་དེ་བྱས། ད་རིན་པོ་ཆེ་དུ་ཧང་ཨོཾ་མེ་ཏོག་ཨི་ནི་ཧཱུྃ་ཧཱུྃ་བས་དེ་ཨོཾ་མེ་ཏོག་ཨི་ནི་ཧཱུྃ་ཧཱུྃ་བས་ཟེར་དེ་དེ་ཡིན་པ། ཨི་ནི་ཟེར་པི་ཝང་རེད། ཨོཾ་མེ་ཏོག་ཨ་ཤི་གླིང་བུ་བྱས་པ་ཡང་ཡང་ཐུག་དེ་བྱས། ད་ཨོཾ་མེ་ཏོག་མི་ཏང་གི་ཨོཾ་མེ་ཏོག་ཧོ་ཨོཾ་མེ་ཏོག་ཧོ་ཨོཾ་མེ་ཏོག་ལ་ཤི་ཨོཾ་མེ་ཏོག་གེ་ཨོཾ་མེ་ཏོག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 ་ཨོཾ་མེ་ཏོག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 ་ཧོ། ད་དེ་ལ་བྱ་སྤྱོད་ནི་ནང་བྱང་བླ་མ་མཆོད་པ་ནང་ལ་བྱེད་བྱེད་ཀྱི་ཡོད་ར། དེ་ནང་བྱེད་བྱེད་ང་ཡ། དེ་བྱས། དེ་ཡང་དེ་ལ་རིན་པོ་ཆེ་དུ་ཕུལ། ད་ཨོཾ་ནང་མཆོད་བཞིན་ཨོཾ་ཧཱུྃ་བཾ་ཟེར་ཏེ་རེ་རེ་ལེ་ལེ་གང་གང་རེ་རེ་ལོ་ལོ་རེ་ལོ་ཚང་མ་དང་ཧོང་ཧོང་པའི་ཞེས་པའི་ཆོས་རྐང་བརྗོད་ཀྱི་བསྟོད་བྱ་བ། ཨོཾ་དེ་ནི་བ་ཡི་རི་བ་ཤ་ཟ་བ་ཀ་བ་ཞིག་ནི་ཨོཾ་རེ་བ་ཅི་མི་ཟོ་ནི་ཧོང་ཧོང་པའི་ཞེས་པ་ན་བ་ཅི་མི་ཟོ་ཞེས་པ་དང་ཚེ་སོ་བ་བ། ད་སྲིད་པ་གསུམ་པོ་ཀ་ནི་འདི་ལྟར་གྲོལ་བར་དེ་གསུངས། འོ་ངས་དེ་ནི་བ་སོ་འོ་དེ། འོ་འདི་འདྲ་ཟེར་བཀའ་བརྒྱུད་ཚང་དུ་ཀྱང་འདི་འདྲ་ཟེར་གསུངས་ཡོད་འདི། ངས་གསུངས་པ་ན་ངས་ཚིག་ཁྲིད་ཡོད་དེ། དེ་ལ་འགྲེལ་བ་རྒྱག་ཡ་དེ་ལ། ག་རེ་ཟེར་སྲིད་པ་གསུམ་པོ་ཀ་ནི་ཇི་ལྟར་གྲོལ་བར་ལྡན་ཟེར་ག་རེ་ཟེར་ན། འདི་རེད། ལོ་སྡོམ་པའི་བཀའ་དང་སྤངས་རྟོགས་ཀྱི་ཡོན་ཏན་མཐར་ཕྱིན་ཀྱང་ཟེར་བརྩེ་བ་ཆེན་པོས། དེ་ནས་གཞན་དབང་དུ་བྱས་པའི་རྒྱུད་དངོས་སུ་འགྲོ་བ་ལྔ་ཡི་ལ་དེ་མ་ལུས་པར་འགྲོ་བ་ཡོངས་སུ་བསྡུས་ཡོད། ཇི་སྲིད་ཁ་བ་མ་སྟོངས་ཀྱི་བར། དེ་ནི་གང་འདུལ་གྱི་མཛད་པ་འདི་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་རེད་ཟེར་གི། ཐོབ་ཚར་རེད་དེ། དེ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་བྱམས་པ་དང་སྙིང་རྗེ་གིས་བས་མ་བཟོད་ནས་ཅིག་སྲིད་པ་དང་མཉམ་པའི་དེ་ནི་སྐྱེ་བ་འཛིན་པ་རེད་ཟེར་གི་ཡོད་རེད། ད་སངས་རྒྱས་འདི་རེད་བ། སྲིད་པ་ཁ་བར་འགྲོ་བ་དང་སྐལ་མཉམ་གྱི་ཚུལ་དུ་རོལ་པའི་སྙིང་རྗེ་ཞི་བ་ལ་མི་གནས་པ་དང་། སྲིད་པ་དང་ཡང་ཞི་བ་ཟེར་གི་དེ་ག་རེ་ཟེར་ཧ་གོ་སོང་། སྲིད་ཞིའི་མཐའ་ལ་ནི་ད་ག་སྙིང་རྗེ་ཞི་ལ་མི་གནས་ཟེར་གི་དེ། སྙིང་རྗེ་ཞི་ལ་མི་གནས་ཟེར་བ་ར་ང་ཚོ་སྙིང་རྗེ་ཞི་ལ་མི་གནས་ཟེར་ཡ་དེ་ག་རེ་ཟེར་བ་སྙིང་རྗེ་ཆེན་པོས་གི་དེ་ནི་ཁ་བ་ཇི་སྲིད་བར་དུ་འགྲོ་བའི་དོན་མཛད་ནས་ཁ་བ་ལས་གྲོལ་ན་ཡང་། དེ་ཚེ་དཔལ་འཁོར་ལོ་བདེ་མཆོག་ཡང་ཁ་བ་ལས་གྲོལ་ཏེ་མཐར་ཕྱིན་པ་རེད། དེ་ཡིན་ན་ཡང་ནི་སྲིད་པ་དང་མཉམ་པའི་སྐྱེ་བ་ལས་བཞེས་ནས་དེ་ནི་སྲིད་པ་ཁ་བ་ན་སྐྱེ་བ་བཞེས་ནས་དེ་ནི་ག་ཚ་གོ་རེད། སྙིང་རྗེ་དབང་དེ་སྲིད་ཅིང་འགྱུར་བ་རེད། ག་ཚ་ཞི་མཐའ་ལ་མི་གནས་པའི་སྙིང་རྗེ་ཞི་ལ་མི་གནས་ཞི་མཐའ་སྤོང་བ་དེ་དེའི་སྟེང་རེད། དེ་རེད། ད་སྲིད་པ་དང་ནི་ཞི་བ། ཕྱག་བརྐྱང་ཟེར་ཡ་དེ། འདི་རེད། ཞི་རབ་སྟོང་ནི་སྟོང་པ་ཉིད་ཀྱིས། སྟོང་པ་ནི་མངོན་སུམ་དུ་རྟོགས་པའི། སྟོང་པ་ཉིད་ཀྱིས་དེ་ནི། ག་ཚོད་དགོས་ད། སྲིད་པའི་ཁ་བ་ལས་པ་གྲོལ་ཡང་། བདག་འཛིན་མ་རིག་པ་ལ་བཅས་པ་སྤོང་ནས། ཞི་རབ་སྦྱོར་བ་བདག་འཛིན། ཕྱག་བརྐྱང་ཟེར་ནི་ཞི་རབ་ཆེན་པོས་སྟོང་ཉིད་རྟོགས་པའི་ཞི་རབ་ཆེན་པོས། ཕྱག་སོགས་སྒྲིབ་གཉིས་འཆི་བ་ལས་མ་ལུས་པ་བརྐྱངས་པས། ཞི་བ་ཕྱག་བརྐྱང་ཟེར་བརྐྱང་བས་ཞི་བའི་མཐའ་གཉིས་པར་སྲིད་པའི་ཁ་བ་ལ་མི་གནས་པ་ཟེར་བ། ད་སྙིང་རྗེ་ཞི་ལ་མི་གནས་ཤེས་པའི་སྲིད་ལ་མི་གནས་ཟེར་གྱི་ཡོད་ར། དེ་ནི་བསྟན་པ་རེད། འོ་རེད། འདི་འདྲ་ཟེར་ན་འདི་འདྲ་ཟེར་འདི་ཟེར་ཅི་དེ་ཁོ་དང་སྲིད་མ་ལ་ས། སྲིད་པ་དང་ནི་ཟེར་ཡ་དེ། སྲིད་པ་དང་ནི་ཞི་བ་ཟེར་དེ་དེ་ནི་སྲིད་ཞི་སྙིང་རྗེ་ཞི་ལ་མི་གནས་པ་དེ། ཕྱག་བརྐྱང་ཟེར་ཡ་གི་ག་ས། འོ་དེ་བ་དང་ཞི་བ་ཆགས་སྦྱོང་ཟེར་ཡ་དེ་གི་ཤེས་རབ། དེ་ནི་སྲིད་ག་བ་ལ་མི་གནས་པ་དེ་བསྟན། སྟོང་པ་ཉིད་རྟོགས་ནས། ཉེར་ཞིའི་ཞི་ལ་མི་གནས་པ་སྲིད་པའི་ཞི་ལ་སྲིད་ལ་མི་གནས་པ་ཟེར་བ་དེ་རེད། བ་དེ་མགོ་ལ་སྦྱར་ནས་ཞི་དང་ཞི་དང་ནི་ཞི་དང་མགོ་ལ་སྟོང་པ་སྙིང་རྗེ་ཆེན་པོའི་གི་དེ་ནས་ག་བ་རང་ཉིད་པའི་ཞི་དང་ཀ་དག་ནས་ཞི་བའི་གོ་འཕང་བརྙེས་ཀྱང་དེ་ནས་སེམས་ཅན་དོན་དུ་སྐྱེ་བ་དཔག་ཏུ་མེད་པ་བསྟན་ནས་དེ་ནས་སྙིང་རྗེ་ཞི་མཐའ་ལས་མ་གནས་པ་བྱས་ནས་དེ་ནས་གཞན་གྱི་དོན་མཛད་པ་དང་། ཞི་བ་ལ་གནས་ཀྱང་ན་ག་བ་ན་གནས་ཀྱང་ག་བའི་ཆགས་སོགས་ཉེས་པ་རྐྱེན་གྱིས་མ་གོས་པར་རང་ཉིད་ཀྱི་བདག་འཛིན་མ་རིག་པ་རྩད་ནས་སྤངས་པ་ཡིན་ཙང་། ཞི་བའི་སྲིད་ལ་མི་གནས་པ། སྲིད་མཐའ་ལས་དེ་བྱས། ཡང་ན་ཟེར་དེ་འདི་ན་སྲིད་པ་དང་མཉམ་ཞེས་པའི་དེ་རེད། སྲིད་པ་དང་མཉམ་ཟེར་དུས། ད་ལྟ་སྲིད་པ་དང་སྲིད་པ་ག་ལས་བཞག་དང་སྲིད་པ་དང་མཉམ་ཟེར་དུས། སྣང་སྲིད་ཀྱི་ར། སྣང་སྲིད་འཁོར་འདས་ཐམས་ཅད་ཟེར། སྲིད་པ་དང་མཉམ་ཟེར་དུས། སྲིད་པ་དེ་ཡོད་ས་ལས་བུད་བཞག་ནས། སྲིད་པ་དང་མཉམ་ཟེར་དུས། ཤེས་བྱ་ཇི་སྲིད་ཡོད་དོ་ཅོག་ར། སྲིད་པའི་ཟེར་བ་ཡོད་དོ་ཅོག་ཤེས་བྱ་ཐམས་ཅད་ཟེར། ད་ཤེས་བྱ་ཐམས་ཅད་དང་མཉམ་པའི་དེ་ནི་མཁྱེན་པས་ཁྱབ་པ་རེད། སྲིད་པ་དང་མཉམ་ཟེར་དུས། སྲིད་པ་དང་མཉམ་ཟེར་དེ་ར་དཔེར་ན་ཤེས་བྱའི་མཁྱེན་མཁན་འཇམ་དབྱངས་བློ་གྲོས་ཐུགས་སོགས་ནང་བཞིན། ཤེས་བྱ་གྲངས་དང་མཉམ་པའི་མཁྱེན་པས་ཁྱབ་པ་རེད། སྲིད་པ་དང་མཉམ་ཟེར། སྲིད་པ་ཡོད་དོ་ཅོག་ར་ག་བ་བྱས་ན་ཡོད་དོ་ཅོག་དང་མཉམ་པ་མཁྱེན་པས་འཇུག་རེད། སྲིད་པ་དང་མཉམ་ཟེར་དེ་སྦྱར་འཇུག་རེད། སྲིད་པ་དང་མཉམ་ཟེར་མཁྱེན་པའི་ཡོན་ཏན་བསྟན། ཞི་བ་ཆགས་སྦྱོང་ཟེར་དུས། ཆགས་སོགས་ཉོན་མོངས་པ་བཅོམ་སྟེ། སེམས་ཅན་ཐམས་ཅད་ལ་བུ་གཅིག་པ་བརྩེ་བའི་དེ་ནི་བརྩེ་བའི་ཡོན་ཏན་བསྟན། ཞི་བ་ཆགས་སྦྱོང་ཟེར་ཏེ། བརྩེ་བའི་ཡོན་ཏན་བསྟན། ཡང་ན་ཨ་དེ་བྱས། ཀུན་ཏུ་རྟོག་པ་སྦྱོང་ཟེར་ཏེ། ཕྲིན་ལས་ཕུན་ཚོགས་བསྟན། ཕྲིན་ལས་ཕུན་ཚོགས་བསྟན། རེད་བ། དེ་ནི་དཔེར་ན་མཁྱེན་པ་དང་སྙིང་རྗེ་ཆེན་པོ། མཁྱེན་པ་དང་བརྩེ་བ་སྙིང་རྗེ་ཆེན་པོ་ཀུན་ནས་བསླངས་ནས་དེ་ནི། དེ་རྒྱུན་ཆད་མེད་པར་སྒོ་ནས་ཕྲིན་ལས་མཛད་པ་དེ་བསྟན་པ་རེད། ཞེས་པ་འོ་ཡ། དེ་ཟེར་དགོས་ཡ། དེ་རྗེས་ན། དེ་རེད། ཀུན་ཏུ་རྟོག་པ་སྦྱོང་བ་ཞེས་པས་གདུལ་བྱའི་རྒྱུད་ཀྱི་དུག་གསུམ་དང་གཉིས་སྣང་ཕྲ་མོའི་གི་ཀུན་རྟོག་རེད་བ། ཀུན་ཏུ་རྟོག་པའི་ཀུན་ཏུ་རྟོག་པ་དེ་ག་ལ་ཟེར་ན་དུག་གསུམ་དང་ཀུན་ཏུ་རྣམ་རྟོག་ཐམས་ཅད་བཞག་འཆིང་བ་དྲ་བ་མ་ལུས་པར་འཇོམས་པར་མཛད་པས་ནི། མཛད་པའི་ཡོན་ཏན་ཅན་ཡིན། མཛད་པའི་ཕྲིན་ལས་དེ་བསྟན་པའི་ཕྲིན་ལས་མཛད། ཆོས་ཉིད་ཟེར་དངོས་པོ་ཞེས་སོགས་ནི་ཆོས་ཉིད་དེ་དངོས་པོ་མཐའ་དག་སྟེ་ཆོས་ཐམས་ཅད་ཀྱི་སྤྲོས་པ་མཐའ་བཞི་དང་བྲལ་བའི་བདེན་མེད་ནམ་མཁའ་ལྟ་བུར་གཟིགས་པ་དཔལ་དང་ལྡན་པ་ཟེར་དེ་རེད། ད་མཁྱེན་པའི་ཡོན་ཏན་བསྟན། མགོན་པོ་ཞེས་པའི་དོན་ནི་མགོན་པོ་ཞེས་བོས་ནས་འགྲོ་ལ་ཤིན་ཏུ་བརྩེ་བ་སྙིང་རྗེ་ཆེན་པོས་ཟེར་བ། སྙིང་རྗེ་ཆེན་པོས་ཆོས་འཁོར་ཟེར་སྤྲིན་ལས་ཟེར་བ། ཆོས་འཁོར་སྤྲིན་ལས་སྐྱེས་པའི་དེ་ནི་ཆར་པ་འབབ་ནས་སྙིང་རྗེ་ཆེན་པོའི་བརྩེ་བ་ནི་ཆར་པ་འབབ་ནས་དེ་ནི་བདག་ཉིད་པ་བརླན་པར་མཛད་ཤོག་ཟེར་ནས་ཐུགས་རྗེ་ཆེན་པོའི་ཆོས་ཀྱི་འཁོར་ལོ་ལས་ཡོད་རེད། ཆོས་འཁོར་བརླན་པའི་ཐུགས་རྗེ་ཆེན་པོའི་སྦྲང་ཆར་གྱི་ཡེ་ཤེས་ཀྱི་ཆུས་བྱིན་གྱིས་བརླབ་པར་མཛད་དུ་གསོལ་ཟེར། གང་བྱིན་གྱིས་བརླབ་པ་ག་ལས་མཛད་དགོས་རེད། གང་ན་བདག་སོགས་གདུལ་བྱའི་རྒྱུད་ཀྱི་དེ་ནི་དེ་ལ་བརླབ་ཞུས། གང་གིས་བརླབས་ན་གནས་གསུམ་གྱི་མཁའ་འགྲོ་མའི་ཚོགས་ཐམས་ཅད་ཀྱིས་སྒྲུབ་པ་པོ་ལ་བྱིན་གྱིས་བརླབ་ཞུས་ཟེར། བརླབ་ཞུས་ཟེར། དེར་ཅི་ཟེར་དགོས་ཡ་ད། ད་ལྟ་དེ་མ་བསྡུས་ན་ད་མ་མདོར་བསྡུས་ན་འདི་རེད། འདི་སྲིད་པ་དང་མཉམ་ཟེར་དུས་དང་། སྲིད་པ་དང་མཉམ་ཞི་བ་ཟེར་ནི། རྗེ་བཙུན་དང་པོ་ཞེས་པའི་དེ་ནི་སྲིད་པ་དང་མཉམ་པའི་དེ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དམ་པ་སྤྲུལ་པ་རྣམ་པ་དུ་མར་སྟོན་ནས་དེ་ནི་ག་བ་ལས་ཐ་དང་། འགྲོ་བ་སེམས་ཅན་གྲངས་དང་མཉམ་པའི་སྤྲུལ་པ་སྟོན་ནས་དེ་ནི་ག་ཚོད་རེད། སེམས་ཅན་ལ་ཡང་སྒྲོལ་བར་བྱེད་པ་ན་སྲིད་པ་དང་མཉམ་ཞི་བ་ཞི་བའི་མཐའ་སྤོང་བ་རེད། དེར་ཆགས་སྦྱོང་ཟེར་ནས་ཉོན་མོངས་པ་དུག་གསུམ་ལ་སོགས་པ་བཅོམ་ནས་སྲིད་པའི་མཐའ་ལ་ཡང་གནས་ཀྱི་ཡོད་མ་རེད་ཟེར་དེ་བྱས། ཀུན་ཏུ་རྟོག་པ་སྦྱོང་ཟེར་བ་དེ་ཡང་དེ་ཟེར་ན་སྲིད་པ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཡོན་ཏན་མཁྱེན་པ་དེ་བྱ། ཀུན་ཏུ་རྟོག་པ་སྦྱོང་ཞི་བ་དེ་མྱང་འདས་དུ་བྱེད། དེ་ཀུན་ཏུ་རྟོག་པ་སྦྱོང་དེ་ནི་ཀ་དག་ཕྲིན་ལས་ཕུན་ཚོགས་བསྟན། ཆོས་ཉིད་དངོས་པོ་མཐའ་དག་ཟེར་ནི་མཁྱེན་པའི་ཡོན་ཏན་བསྟན། མགོན་པོ་བརྩེ་བའི་ཆོས་ནི་ཟེར་ནི་སྙིང་རྗེ་ཅན་ཡོན་ཏན་བསྟན། གང་ནི་མཛོད་ཅེས་སོགས་ག་རེ་ཟེར་དུས་དེ་འདྲ་བའི་སྤངས་རྟོགས་ཇི་ལྟར་ཕྱིན་པའི་ཆོས་ཀྱིས་དེ་ནི་ག་རེ་མཛད་དགོས་རེད། ལྷ་མོ་རྣམས་ཀྱིས་བདག་ལ་སྤྱོད་ཤིན་ཏུ་ཇི་ལྟར་མཛོད་ཟེར་ཏེ། ག་ཚོད་པ་ད་སྐྱེ་བ་ཕྱི་མའི་ནི་ཅིག་མཛོད་ཟེར་བ་དེ་ཡིན་པ་རེད་ད། ལོ་རྒྱུས་ཆེ་བ་དེ་བྱས། དེ་ཡིན་པ་རེད། ད་སྐྱབས་རྗེ་རིན་པོ་ཆེ་གསུང་ཡག་འདི་གསུང་འབུམ་ནང་ཡོད་རེད་དེ། དེ་མི་ཤེས་ད་པ་ག་ཚོད་རེད། ད་དེ་རེད། ད་གང་བྱས། དེ་འདྲ་དུས་ད་རྟ་འཐེན་གི་ཡོད་རེད། བླ་མ་མཆོད་པ་ཚོགས་ཤིག་ཞིང་རེད་ག་ས། 1000་ཡས་མས་མ་རྟ་ཞིག་ནམ། དང་ནས་ལས་རྟ་འཐེན་གི་རེད། 1000་ཡས་མས་མ་རྟ་ནང་བཞིན་རེད། ཨོ་ཡ། ཨོ་དེ་འདྲ་སེ་འཐེན་གི་རེད་དེ། ཨོ་དེ་བཞིན་དེ་རྗེས་སུ་ལྷོད་ལྷོད་བྱས་ནས། དེ་ཞིག་ཨ་ཡ་རོ་བསྟོད་པ་དང་དངོས་གྲུབ་ཟེར་ཡ་རེད་ཚིག་དེ་རེད། དེ་ནས། དེ་རེད་ད། དེ་ད་འཇིག་རྟེན་པའི་གཏང་རག་གཞན་ལ་འབུལ་བར་བ། དེ་རེད། བསྟོད་པ་འདི་ཚོ་ཚར་སོང་ཨ། ཅེས་འདོད་གསོལ་ལ་གསོལ་བ་བཏབ་དེ་རེད། ད་དུར་ཁྲོད་ཀྱི་གནས་སུ་ཡོང་བ་སོགས་དེ་ནི་ཤིན་ཏུ་མཆོད་པ་ཡོད་ས་བཅུག་པ་ལ་བརྟེན་ནས་དེ་ནི་ག་ཚོད་ཡོད་ད། དཔལ་དུ་དེ་ཚོ་ལྷོ་ལ་ཁ་རེ་བྱས་པས་དེ་ནི་སྔོན་དུ་མཆོད་པ་ནང་བཞིན་བྱས་མཆོད་པ་ཕུལ། དེ་ཚོ་ནི་བཤད་ཚར་འོང་མ་ཟད་འདས་ཚར་རེད་ད། ཡིན་ན་ཆོས་དང་གཞུང་ལ་སོགས་ལ་སོགས་དང་ལྷ་ཡི་ཚོགས་རྣམས་མ་ལུས་ཀླུ་ཡི་ཚོགས་རྣམས་མ་ལུས་དང་དེ་ལ་12་ཡོད་རེད། ལྷ་ཀླུ། སྲིན་པོ་འབྱུང་པོ་ཡི་དྭགས་ཤ་ཟ་འབྱུང་བཞི་བརྗེད་བྱེད་མཁའ་འགྲོ་མ་མ་མོ་མ་མ་ཟེར་བ་དེ་11་ཡོད་རེད། དེ་ལ་མ་འདུས་པ་འཇིག་རྟེན་པའི་མཛད་ཡོད་མ་རེད། རྒྱལ་སྲིད་རྒྱལ་བློན་འདྲ་ཞིང་ནི་རྒྱུན་དུ་རྒྱལ་འདྲ་ག་རེ་འདྲ་དེ་ཚོ་གང་ག་དེ་ལ་ཚང་བ་རེད། ད་ཐམས་ཅད་དེ་ཚང་བ་རེད། འོ་ཡ། མ་ལུས་པ་ནི་དང་ཡང་བདེ་གཤེགས་ལྷ་ཀུན་གྱི་བསྟན་པ་དང་འགྲོ་བའི་དོན་བྱེད། གཞན་ལ་བསྟོད་ཡག་དེ་བ། བསྟན་པ་སྲུང་འགྲོ་བའི་དོན་ཐུགས་རྗེ་ཞལ་གྱིས་བཞེས་པ་ན་དཔལ་ཆེན་སྐུ་དེ་ཡིད་དུ་འཇུག་པ་འཇུག་པའི་ཚུལ་དུ་འདོད་པ་འདི་གསོལ་ཡག་དེ་ལ་འདི་ལས་ལྷག་པ་གསོལ་ཡག་ག་ཡོད་མ་རེད། འདི་ནང་མ་འདུས་པ་ཅི་ཡང་ཡོད་མ་རེད། ད་ག་རེ་འདུས་པ་རེད་ཟེར་ན་ང་ཚོ་ཡ་གསོལ་ཡག་དེ་གསོལ་བ་བཏབ་ཡག་དེ། འདི་རེད། ཉམ་ཆུང་བདག་ཅག་འཁོར་བཅས་ལ་སོགས་ནད་མེད་ནད་མེད་འདོད་ཀྱི་རོ་ཚེ་རིང་བ་དང་འདོད་ཀྱི་རོ་བ་དེ་འདི་འདུག་བ། དཔལ་དང་སྐྱ་དར་འདུ་ཡག་དང་གྲགས་དང་སྐྱེ་བ་དང་བདེ་བ་ཞིག་དཔལ་དང་ཨམ་པ་དང་བྲལ་བ་ལོངས་སྤྱོད་རྒྱ་ཆེ་ཡོང་ཡོང་ཡག་དང་དཔལ་ཤན་ཐོག་ཅིག་ཞི་དང་ཞི་བྱང་ལྟ་ལ་སོགས་ལས་ཀྱི་ལས་ཀྱི་ངོ་ཚ་ཅིག་གསུམ་མེད་ལྟ་དང་གྲོལ་འདོད་ཅིག་དེ་མ་ཡིན་པའི་འཆི་བ་དང་དེ་གདོན་ཐམས་ཅད་ལས་ཞི་བ་དང་རྨི་ལམ་ངན་པ་དང་དེ་མ་ཡིན་ཞ་ཞི་ངན་པ་དང་མེད་པར་འདོད་ཟེར་བ་འོ་འདི་ལས་ལྷག་པ་ཅིག་ཕྱིན་ཆད་བྱེད་ཡག་ཡོད་མ་རེད། འདོད་ད་འདོད་ད་གང་འདོད་རེད་ཟེར་འདོད་འོ་དེ་ནི་གང་འདོད་ཤུགས་རྟོགས་ནང་དོན། ག་སོང་ང་ཚོ་ཀོང་སུ་འདོན་གང་ཆེ་དེ་འདོན་དགོས་ར་བ། པ་དེ་བྱིན་རླབས་ཆེན་པོ་ཡིན། འདོད་དོན་ཟེར་བ་འདི་ལ་འདོད་པ་ཅན་ཚོ་ཤོག་ཟེར་ང་ཚོ་ཚོགས་ལ་དེ་འདོན་དགོས་ར་བ། དེ་ལས་ལྷག་པ་འདི་འདོད་དོན་ཟེར་ཡག་མེད་གསུངས་ཡོད་རེད། འོ་ཡ། གསུངས་འདུག་བ་ཞེས་པ་དེ་ན། དེ་ནི་དེ་ཡི་དོན་དེ་ནི་འབད་དུ་གསལ་དུ་འདས་ནས་རྟགས་འབྲས་འཇིག་རྟེན་པ་དེ་ཚོ་གི་རི་དྭགས་ཀྱི་ཚུལ་ལ་དེ་རྡོ་རྗེ་སེམས་དཔའ་བྱས། དེ་ལས་ཐོད་དཀར་ལ་བདུད་རྩི་བཞེས་པ་ནི་དེ་ནི་ཆོ་ག་མ་དག་པ་དེ་ཚོ་སྐྱོན་ཐམས་ཅད་བསལ། འོ་དེ་ནི་སྤྱོད་པ་འཆོལ་བ་དང་འབད་དུ་གསལ་དུ་ཟེར་བ་འདི། སྤྱོད་པ་འཆོལ་བ་དང་། དེ་ནས་ཨོཾ་ཡིན་ག་ཞིག་ཟའོ་དང་ཡིན་ག་ཞིག་ཏུ་ཧང་མ་ཟ་དེ་བརྗོད་ནས་ཧེ་ཀ་པད་ཀར་བྱས་ནས་དེ་ནས་ས་ཆ་བྱས། ཨོཾ་ཡིན་ག་ཞིག་ཟའོ་དང་ཡིན་ག་ཞིག་ཏུ་ཧང་འོ་ནི་རེ་འོ་ནི་རེ་ས་ཆ་ཅི་བྱས། དེ་བྱས་ད་དེ་ནས་ཞག་ཆུང་དུ་རྫོགས་རེ་ཡིན་པ་རེད་ད། རྫོགས་རིང་སོང་ཡང་ད་དེ་དུས་ཙམ་ནས་མ་གཏོགས་རེད་ད་མ་རེད་ས་མ་རེད་ད་མི་འདུག་མ་ད་འདི་རེད་དོན་འདི་རང་ནས་ཤེས་ད་ད་གཏམ་བརྗོད་པ་ཞིག་སུས་བྱས་རང་བྱས་ཞིག་སུས་བྱས། དཀྱིལ་འཁོར་གྱི་བདག་ཉིད་ལ་ཐིམ་པར་བྱ། དཀྱིལ་འཁོར་གྱི་འཁོར་ལོའི་བདག་ཉིད་ལ་ཐིམ། རྟ་མགྲིན་བྱིན་བརླབས་པའི་རང་གནས་སུ་གཤེགས། ད་རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་སུ་ད་ནན་ཏན་བྱེད་དགོས་ཐུབ་པའི་གཙོ་བོ་ཡང་ཡོངས་དང་ལུས་ཀྱི་ལྷ་རྣམས་ཏེ་གསལ་བར་བྱེད་གོང་ཁོམ་པ་བྱེད་པ་སོགས་སྐྱེ་དང་ལྡན་པར་བྱེད་པ་སྣང་བར་བྱས་ནས། དེ་ལ་ཡོད་དོ་ཞེ་ནས་སུ་ད་དུར་ཁྲོད་སྲུང་སྐྱོབ་དང་བཅས་པ་གཞལ་ཡས་ཁང་ལ་ཐིམ། གཞལ་ཡས་ཁང་ལ་གཙོ་བོ་ཡང་ཡོངས་ལ་ཐིམ། ད་ལུས་དཀྱིལ་གྱི་སྒོ་ཚང་མ་བྱས་སྐུ་འཁོར་ལ་ཐིམ། སྐུ་ཡི་འཁོར་ལ་ཐིམ། དེ་ནས་དེ་གསུང་འཁོར་ལ་ཐིམ། དེ་ཐུགས་འཁོར་ལ་ཐིམ། དེ་ལྷག་པའི་ཡིད་ལ་ཐིམ། དེ་ཡང་དེ་ནས་སྙིང་ག་ཡང་ཡོངས་ལ་ཐིམ། དེ་ནས་སྙིང་གར་ཐིམ་པར་བྱ་རོ་ཟེར། ཡང་ན་ཟེར་གཞལ་ཡས་ཁང་གཙོ་བོ་ཡང་ཡོངས་ལ་ཐིམ་ཞེས་པ་ནས་དེ་ནས་ལུས་དཀྱིལ་གྱི་ལྷ་རྣམས་རང་རང་གི་གནས་སུ་ཐིམ་ཟེར། རང་རང་དགོངས་ཡག་ཏུ་རྩ་ཐིམ། དེ་གཉིས་ཡོད་བཤད་ཡོད་པ་དགོངས་པ། ད་ལྟ་དེ་ཡང་དགོངས་པ་ཡོད་རེད། འདི་རྟོག་པ་རྒྱུད་ལས་ཕྱེ་ཡག་ག་ས་རྫོགས་རིམ་སྐབས་རྟོག་པ་རྒྱུད་ལས་ཕྱེ་ཡག་རེད། ད་ལྟ་ནི་བཤད་རྩ་ཁམས་བྱིན་གྱིས་བརླབས་པའི་དགོངས་པ་རང་རང་གི་གནས་སུ་ནི་སྤོ་བའི་རང་རང་གི་གནས་སུ་དགོངས་ཡག་ཟིན་རྩ་ཁམས་བྱིན་གྱིས་བརླབས་པའི་གནས་ཁ་དགོངས་པ་ཁྱད་པར་ཡང་རང་རང་དེ་ནི་ཡང་རང་དེ་ནི་རིགས་རེས་སུ་ཆད་ཡོད་མ་ཡང་དེ་ནོ། དེ་ལུས་ཀྱི་ནང་རྩ་དང་ཁམས་རྣམས་བྱིན་གྱིས་བརླབས་པར་བྱ། རྩ་ཁམས་བྱིན་གྱིས་བརླབས་ནས་མ་འོངས་པ་ན་དེ་རྟོག་པ་རྒྱུད་ལས་ཕྱེ་ཡག་གི་རྒྱུད་སྨིན་བྱེད་འགྲོ་གི་ཡོད་རེད། ད་ཅི་དེ་སྐུ་འཁོར་ལ་དེ་སྐུ་འཁོར་ལ་དེ་གསུང་འཁོར་ལ་དེ་མང་ཆེ་ཐེངས་བདུན་རིང་རྫོགས་རིམ་གྱི་སྐབས་སུ་རླུང་དབུ་མ་ལ་བསྡུ་ཡོད། དེ་ནི་སྨིན་བྱེད་དུ་འགྲོ་གི་ཡོད་རེད། ཁོ་ནི་ཁོ་ལ་བྱིན་རླབས་མི་འགྲོ་ཡོད་རེད། ཉིན་མོ་གཅིག་བྱས་ཉིན་མོ་གཅིག་ལས་ཐེངས་རེ་བྱས་ནས་ཐེངས་ཉིན་དང་པོ་ལས་བྱས་གཉིས་པ་ལས་དེ་ཡང་ཉིན་མོ་བྱས་ན་འདི་བྱས་རེས་མོས་བྱས་ན་འགྲིག་གི་རེད། མ་བྱས་གཅིག་བྱས་ན་འགྲིག་གི་རེད། ཆད་ཡོད་མ་རེད། དེ་བྱས། ད་གཞི་ཡི་དཀྱིལ་འཁོར་དེ་ལུས་དཀྱིལ་དེ་དང་ཁམས་ལ་བྱིན་རླབས་གཞི་ཡི་དཀྱིལ་འཁོར་དེ་ཡོད་དོ་ཞེ་ན་དེ་ཐུགས་ཀའི་ཧཱུྃ་ཡིག་ལ་ཐིམ། ཁོང་ཡང་ཡོངས་སུ་སྐྱོབ་པ་ལ་དེ་གཏོང་ནས་ཧེ་རུ་ཀ་ཞལ་གྱི་ཕྱག་ནི་ཧེ་རུ་ཀ་གཏོང་གྲུབ་མཛད་པར་བྱ། ཡང་ཕམ་དུ་དབང་བ་དུ་དྲི་མ་མེད་པའི་ཆོས་པོ་བྱ་རུ་དེ་ནས་དེ་ནས་རྫོགས་རིམ་བསྒོམས་ན་སྒོམ་ཚུལ་ནི་ཟེར་ད། རྫོགས་རིམ་བསྒོམས་ན་དེ་ནས་རྫོགས་རིམ་བསྡུས་པ་དེ་བསྒོམས་ན། ད་འདི་ཨ་ལ་ཏེ་དེ་དག་རང་ལུས་མ་བཅོས་དང་ཁ་ཏ་ཁ་ཏ་ཟེར། དེའི་ཆེད་དུ་དེ་ནི་དམ་པའི་ཆོས་གསུངས་ནས་པའི་ལོངས་སྤྱོད་ཀྱི་རིམ་པ་རྣམས་མི་བྱང་ཆུབ་ལམ་གྱི་རིམ་པ་ལས་འབྱུང་བ་བཞིན་ལེགས་པར་གསལ་ཏེ་བྱོན་པར་ཤོག་གང་བྱོན་པར་བྱ་བའི་ཆོས་ནི་དེ་ནས་བཀའ་དྲིན་དང་དུ་བ་དུ་བ་བྱ་བ་རྣམས་ཀྱིས་ཤེས་པའི་ཤུལ་དེ་ནས་མ་ད་ནི་ག་ས་རྒྱལ་མཚན་གྱི་ཏོག་ལྟར་མཐོ་བའི་དེ་ནི་ཀྱང་དཔལ་འཁོར་ལོ་སྡོམ་པའི་རྒྱུད་དེ་ནས་གྲུབ་ཆེན་དེ་ནས། ཧེ་རུ་ཀ་ཡི་མན་ངག་དེ་ནི་དཔལ་འཁོར་ལོ་སྡོམ་པའི་དེ་ནི་དྲིལ་བུ་ལུགས་ཀྱི་དེ་ནི་ལས་བྱེད་ཀྱི་དེ་ནི་ཞལ་ཚུལ་འདར་དུས་སུ་འདུས་པ་སྐབས་སུ་བབ་པ་ཡིན་པས། དེ་ཡང་དེ་ནི་ས་བཅད་ཀྱི་དབང་དུ་བྱས་ན་དེ་ནི་བསྐྱེད་རིམ་ལ་ལྷག་ཚུལ་བསྡུ་རིམ་ལ་ལྷག་ཚུལ་གཉིས་ཡོད་པས། དེ་ནི་དང་པོ་བསྐྱེད་རིམ་ལ་ལྷག་ཚུལ་དེ་ལ་ཡང་དེ་ནི་ཐུན་གྱི་དངོས་གཞི་ལ་ཇི་ལྟར་བྱ་བ། ཐུན་དངོས་གཞི་ལ་ཇི་ལྟར་ཐུན་མཚམས་སུ་ཇི་ལྟར་བྱ་བ། དེ་དག་ནི་དེ་ནི་ལེགས་པར་སོང་ཟིན་པ་ཡིན། ད་གཉིས་པ་དེ་ནི་ཐུན་གྱི་མཇུག་ལ་ཇི་ལྟར་བྱ་བ་དེ་ནི་སྟོང་པའི་རྣལ་འབྱོར། དེ་ནི་ལག་མཆོད་དང་དེ་ནི་ཕུལ་ཡག་དེ་ཞལ་ལུང་གི་རྣལ་འབྱོར་དེ་འདྲ་ཡག་ཡིན་པ་རེད། ད་དེ་གང་ག་ཞུས་ཚར་རེད། ཡིན་ན་ད་དེ་ནས་ག་ཚོད་རེད། ང་རང་ཚོ་དེ་ནས་ནང་མཆོད་བྱིན་རླབས་ཁ་ཐུག་ལ་འཇུག་ད་ལ་ཡང་ངས་ཁ་ཐག་རྗེས་བཞག་དེ་བས་ཞིབ་པ་བཤད་བཞག་ནི། དེ་ང་ཚོ་ཡིག་ཆུང་ནང་ཞིག་ཡོད་རེད་དེ། འདི་ནི་དེ་ནས་ག་ས་ལུས་དཀྱིལ་དང་དྲིལ་བུ་ལྷ་ངོ་ལུས་དཀྱིལ་ན་ཡང་མི་འདུག་ཡང་དེ་རྗེ་རིན་པོ་ཆེ་ན་གསལ་ཁ་མི་འདུག་བྱས་ནས་ཡང་འདི་གསལ་ཞུ་བ་རེད། ལག་མཆོད་བྱིན་རླབས་ཀྱི་མགོ་དེ་ཡིག་ཆུང་ཞུ་བ་རེད། དེ་ག་རེ་སོང་ན་ང་རང་ཚོ་འདི་རེད་བ། ག་ཟེར་དགོས་རེད། ཡུམ་བཞི་ལ་དེ་ནས་ཚངས་བཞི་ལ་དེ་ནས་ཤ་ལྔ་བཅད་རེད་བ། ཤ་ལྔ་བཅད་ཡ་དེ་ལ་དེ་ནས་དབུས་སུ་དེ་འབངས་ལས་སུ་མི་ཡི་ཤ་མ་གཅིག་ཚན་པ་ཟེར་མཁན་དེ་དྲིལ་བུ་ལྷ་ངོ་དང་དེ་ཚོ་ལ་ཡོད་མ་རེད། ཡོད་མ་རེད་དེ། ལོ་ནས་མ་ལོ་ནས་ལོ་ནས་འགྲིག་ཡོད། ག་ཅན་ཡོད་མ་རེད། མ་ལོ་ནས་འགྲིག་ཡོད་རེད། དེ་ག་རེ་རེད་ཟེར་ན། ག་ས་ར་ང་རང་ཚོ་དེ་ནས་འདི་རེད་བ། ལྷ་མོ་བཞི་པོ་དེ་ཁམས་བཞི་གི་ཁམས་བཞི་རྣམ་པར་དག་པ་རེད། རེད་བ། སྤྱན་མ་ལམ་ལ་སོགས་པ་ལ་ལམ་གྱི་མཚན་པ་ཟེར་གི་རེད་བ། བྱས་ཙང་འབྱུང་བ་བཞི་ཡོད་རེད། འབྱུང་བ་བཞི་དེ་ངོ་བོ་དག་ཆ་དེ་ལ་དེ་ནས་ལྷ་མོ་བཞི་ཡོད་རེད་བ། ལྷ་མོ་བཞི། འོ་ད་འབྱུང་བ་ལྔ་ཡོད་རེད་བ། ད་ཡང་ན་འབྱུང་བ་ལྔ་ཡོད་རེད། དེ་ནི་ནམ་མཁའི་འབྱུང་བ་དེ་ག་རེ་ག་པར་བྱས་པ་རེད་ཟེར་ན། ནམ་མཁའ་ཐམས་ཅད་ལ་ཁྱབ་པ་རེད། རེད་བ། འབྱུང་བ་བཞི་བཞག་གི་རེད་བ། ང་རང་ཚོ་འབྱུང་བ་བཞི། འབྱུང་བ་བཞི་ལས་དེ་ནམ་མཁའ་དེ་ནམ་མཁའི་འབྱུང་བ་ཡོད་རེད་བ། ཁམས་ལྔ། ཁམས་ལྔ་ཟེར་གི་རེད་བ། ཁམས་བཞི། ཁམས་བཞི། ཁམས་བཞི་རྣམ་པར་དག་པ་ཞིག་བླ་མ་མཆོད་པ་ནང་ལ་ཁམས་བཞི་མ་གཏོགས་ཁམས་ལྔ་དག་པ་ཟེར་དེ་ཡོང་གི་མི་འདུག་བ། བྱས་ཙང་ཁམས་བཞི་ཟེར་དེ་འོ་ན་ཁམས་ལྔ་ཡོད་རེད། ཁམས་བཞི་མ་གཏོགས་ཡོང་གི་མི་འདུག་བ། ཡུམ་བཞི་ལས་སྤྱན་མ་དང་དེ་ནི་ག་ས། འོ་དེ། ཁམས་བཞི་མ་གཏོགས་མི་འདུག་བ། དེ་ག་རེ་རེད་ཟེར་ན་ཟེར་གི་ཡོད་རེད། ད་ནམ་མཁའི་ཁམས་དེ་ཀུན་ལ་ཁྱབ་པ་རེད་ཟེར་གི་ཡོད་ད། ས་ཡི་ཁམས་ལས་ཡར་མར་ནམ་མཁའ་མ་ཁྱབ་ཟེར་གི་ཡོད་མ་རེད་ས་ཆ་རེད་བ། མེད་ཡིན་ཙང་ཀུན་ལ་ཁྱབ་པ་ཡིན་ཙང་ནམ་མཁའི་ཁམས་ཟེར་སྟངས་མ་འདྲ་ན་འགྲིག་གི་རེད། དེའི་དབང་དུ་བྱས་ནས་དེ་ནི་དབུས་སུ་འབངས་ལས་བྱེད་དེ་ཚོ་མེ་ཡི་མཚན་མ་ཟེར་དུ་ག་ཚོད་མེ་ཡི་ཤ་མ་དེ་མཚན་མ་དེ་ཡོད་མ་རེད། ལུས་དཀྱིལ་དྲིལ་བུ་ལྷ་ངོ་ལ། འོ་དེ་ཡོད་མ་རེད། དེ་མེད་པ་ཡང་དེ་ཡོད་ཆད་བཞག་ཡ་སོ་སང་ལ་མ་དྲན་ཡོང་། དེ་ང་ནི་ང་ག་ས་དེ་ཧ་ཐོ་ཅི་ལས་ཅི་བྲིས་སོང་དེ། ང་སེམས་རྩ་ལས་འགྲོ་དུས་ག་ས་ཁ་ཐུག་སོང་ཞུ་བ་མི་འགྱེ། ང་དེ་ག་རེ་རེད་དེ་ལ་ཡོང་གི་འདུག་དེ་ཆད་བཞག་རེད་ག་རེ་རེད་ས། ཡིན་ཆད་ཡོད་བཞག་ཡོད་ཀྱི་མ་རེད་ད་ས་ཡིན། དེ་མ་གཏོགས་དེ་ཁ་ཐུག་ལས་དྲན་ཐུབ་པ་མ་སོང་ལོས་མ་ལོས། རྗེས་མ་དེ་དེ་རེད། བྱས་ཙང་འོ་དེ་དྲིལ་བུ་ལྷ་ངོ་དང་དཔེ་ཆ་ཁ་ཤས་ན་ཡོད་མ་རེད། དེ་ང་རང་ཚོའི་དེ་ན་ཡོད་རེད། བྱས་ཙང་ལོ་ནས་ག་ས་བ་རེད་ཆོག་རེད། འདི་ནང་ཡོད་རེད། མ་ལོ་ནས་དེ་ག་ས་བ་ཆེ་ཆེན་ཅན་ཡོད་མ་རེད། ག་རེ་སོང་ན་དཔེར་ན་ང་རང་ཚོ་ཤིང་མོ་དེ་ནས་ག་ས་རེད། རྗེས་མ་རེད་བ། རྗེས་མ་དང་ཤིང་མོ་དང་དེ་འདྲ་ཡུམ་བཞི་ཡོད་རེད་བ། ཡུམ་བཞི། བ་དེ་ལ་དེ་ནས་ནམ་མཁའི་ཁམས་ཀྱི་དེ་ལ་དེ་ནས་ག་ས་དེ་བཞག་དགོས་རེད་བ། ཆོས་དབྱིངས་རྡོ་རྗེ་མ་བཞག་དགོས་རེད་བ། དངོས་གནས་བྱས་ན་རེད་དེ་ཡིན་ན་དེ་བྱེད་ཡོང་བ་དེ་འཇུ་བྱེད་དང་གཞན་མིན་ཚོ་ལ་དེ་འབངས་དང་ཡུམ་ལ་བཅད་བཞག་རེད། དཔེར་ན་དབུས་སུ་འབངས་ལས་བྱེད་དེ་ཚོ་འབོད་ཚན་པ་ཟེར་ཟེར་ཏེ། འོ་དེ་ནས་ཡུམ་བཞི་དངོས་སུ་མེད་པ་ཡིན་ཙང་ཡུམ་ལྔ་མེད་པ་ཡིན་ཙང་ཡུམ་དེ་འཇུ་བྱེད་ཀྱི་ཡུམ་བཅད་ནས་དེ་དབུས་སུ་ཧཱུྃ་ལས་བྱུང་ཡོད་ཅེས་ཧཱུྃ་གི་ཚན་པ་ཟེར་ན་འགྲིག་གི་རེད་ཟེར། སྐྱབས་རྗེ་ཟམ་རིན་པོ་ཆེ་གིས་གསུངས་ཡོད་བ། དེང་སང་ཕལ་ཆེར་དེ་འདྲ་གསུངས་འདུག་དབུས་སུ་འབངས་ལས་མ་བྱ་འབངས་ལས་ཟེར་བས། འོ་ག་རེ་ཟེར་དེ་འབངས་ལས་བཅད་ནའང་འགྲིག་གི་རེད། ག་ས་རོ་མ་མོ་དང་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ནི་ངོ་བོ་གཅིག་རེད། འབངས་ལས་བཅད་ནའང་འགྲིག་གི་ཡོད་རེད། དེ་ནི་ཧཱུྃ་ལས་བཅད་ནའང་འགྲིག་གི་རེད། དེ་ནི་འགའ་ཤས་ཧཱུྃ་ཟེར་གི་ཕལ་ཆེར་ཧཱུྃ་ཟེར་གྱིན་འདུག་བ། དེང་སང་དབུས་སུ་ཧཱུྃ་ལས་བྱེད་མ་མི་ག་ས་དེ་བཞིན་འདི་ཡིན་ཚ་བ་ཟེར་བ་འོ་དེ་དེ་རེད། བྱས་ཙང་ལྷ་མོ་བཞི་མ་གཏོགས་ལྔ་ང་རང་ཚོ་ལ་གསལ་གྱི་ཡོད་མ་རེད། ག་རེ་མི་གསལ་རྒྱུ་མཚན་ག་རེ་ཟེར་ན་ཡོད་ཀྱི་ཡོད་རེད་དེ། ཡིན་ནའང་ཨོ་ལོ་ག་ས་ནམ་མཁའི་ཁམས་དེ་རྐང་ལ་ཆུད་པ་ཡིན་ཙང་གཟའ་དང་མེ་མོ་ཡིན་ཟེར། འོ་དེ་སྐྱབས་རྗེ་རིན་པོ་ཆེ་ག་ས་དེ་ནང་ལ་གསལ་གྱི་ཡོད་རེད། ག་ས་འོ་ཟིན་བྲིས་ནང་ལ། ཡང་དོགས་པ་འདྲ་ཡོད་ན་མ་བརྗོད། ཡང་དེ་ག་རེ་ཤེས་བྱ་ལ་ནོར་སོང་ན་འོ་དེ་རེད། དེ་མ་གཏོགས་གཞན་དེ་ཕལ་ཆེར་ང་དྲན་ཡ་ཕལ་ཆེར་དེ་བླ་མ་གསུང་ཡ་མ་བརྗེད་པ་དེ་ངས་ཕལ་ཆེར་ཞུས་ཡོད་སོང་བ་དྲན་འདུག་འོ་ཡ། དེ་རེད། དེ་ཡིན་ན་བས་རྒྱ་སྐད་རྒྱབ་པ་གང་ག་དེ་ཅི་ལ་ངས་བཤད་མ་ཐུབ་ཡ་ཀྱང་ང་ད་བརྗེད་པ་སྲིད་ཀྱི་རེད། འོ་དེ་རེད། ད་དེ་ནས་བྱས་ན་དེ་ང་རང་ཚོ་འདི་ལས་སོང་ད་ཨ་ལས་མང་པོ་བཤད་མི་དགོས་ད་ཡང་ཕར་མ་ཚར་བྱས་ད་ཚོ་རེད། ཁྱེད་སོང་ཁྱེད་སོང་འདི་པར་བླུགས་བཞག་ནས་འགྲིག་འདུག་དེ་ཞར་བྱུང་རྫོགས་རིམ་སྒོམ་ཟེར་རེད་བ། ཞར་བྱུང་རྫོགས་རིམ་བསྐྱེད་རིམ་དང་བསྐྱེད་རིམ་སྒོམ་ནས་རྗེས་སུ་ཞར་བྱུང་རྫོགས་རིམ་སྒོམ་ཡག་དེ་རྣལ་འབྱོར་མ་དང་དཔལ་འཁོར་ལོ་བདེ་མཆོག་གཉིས་ལ་མ་གཏོགས་ཡོད་མ་རེད། མན་ངག་ག་རེ་ཟེར་ང་རང་ཚོ་དཔལ་ཉེ་དུས་ཙམ་ལ་ག་ཚོད་ད་བྱིན་རླབས་ནི་རེ་ཡོད་མཁན་དེ་ལ་དེ་ནི་བསྐྱེད་རིམ་མཐར་ཕྱིན་ནས་རྫོགས་རིམ་སྒོམ་ཡག་དེ་ཚོ་དཔེ་ཡོང་ཐུབ་ཀྱི་མ་རེད་བ། དེ་ནི་ཞར་ཞར་ལས་དེ་ནི་བསྐྱེད་རིམ་གཙོ་བོ་ཅན་དེ་ཞར་ལས་དེ་ནི་ཞར་བྱུང་རྫོགས་རིམ་ཟེར་གྱི་ཡོད་རེད། འོ་ཡ་དེ་རྫོགས་རིམ་སྙིང་པོ་པ་མདོར་བསྡུས་ན་འདི་ག་རེད་བ། དེ་སྒོམ་ཚུལ་དེ་བཤད་ནས་ཟེར་གྱི་ཡོད་རེད་ད་འདི། རེད་བ། དེ་སྒོམ་ཚུལ་ལ་བཤད་ན་དེ་ནི་ག་དོ། དེ་ཚོ་མ་འདས་ཚར་སོང་། དེ་ཡིག་ཆུང་དེ་ཚོ་འདས་ཚར་སོང་། ཨའོ། འདས་མ་སོང་ཡ། འོ་ཡ་ད་ཞེས་བྱས་ཟེར་གི་ན་བརྗོད་ཆོག་ཅེས་དེ། བརྙས་བཅོས་ལས། བརྙས་བཅོས་ལས་རྟག་ཏུ་ག་ས། རྟག་ཏུ་སྙིང་ལ་གནས་པ་ཡི། ཐིག་ལེ་གཅིག་ལ་འབྱར་མེད་པ། དེ་སྒོམ་བྱིང་དང་སྐྱོ་བ་ལ། ངེས་པར་ཡེ་ཤེས་སྐྱེ་བར་འགྱུར་ཟེར་བ་དེ་རེད། དེ་ག་རེ་ཟེར་རྒྱུད་བརྙས་བཅོས་བརྙས་བཅོས་བླ་མ་དང་བདེ་མཆོག་གི་བཤད་རྒྱུད་རེད། དེ་ལས་དེ་ནས་ཞར་བྱུང་རྫོགས་རིམ་སྒོམ་ཚུལ་དེ་གསུངས་ཡོད་པ་རེད། ག་རེ་རེད་ཟེར་ན་རྟག་ཏུ་ཟེར་རང་གི་སྙིང་ལ་གནས་པའི་མི་ཤིགས་པའི་ཐིག་ལེ་ཟེར་གྱི་ཡོད་རེད་བ། མི་ཤིགས་པའི་ཐིག་ལེ། འོ་མི་ཤིགས་པའི་ཐིག་ལེ་དེ། དེ་ལས་དེ་བས་འབྱར་བ་མེད་པ་དེ་ལ་སྒོམ་གྱི་ཡིན་ན། དེ་ནི་སྒོམ་བྱས་པས། སྤྱི་བོ་ལ་སྤྱི་བོ་རྐན་ལ་ངེས་པར་ཡེ་ཤེས་ཅན་དང་སེམས་ཅན་ཐམས་ཅད་ལ་ངེས་པར་དུ་དེ་ནི་རྫོགས་རིམ་རྟོགས་པ་སྐྱེ་ཡི་རེད། འོ་དེ་ག་ས་ཁུངས་དེ་རེད། ཞེས་དང་། དྲིལ་བུ་རིམ་ལྔ་ལས་ཟེར་དྲིལ་བུ། དྲིལ་བུ་པའི་རིམ་ལྔ། ལམ་གྱི་རིམ་པ་ལྔ་བཤད་ཡ་དེ་དྲིལ་བུ་པ་རང་གསུངས་ཡ་རེད། དེ་ལས་ཡང་འདི་རེད་ཟེར། སྒྲ་དང་ཐིག་ལེ་ལྡན་པའི་སེམས། སྙིང་གར་བཞག་བྱ། དེ་ནས་འདི་ཡིས། རྨོངས་པའི་རབ་རིབ་འཇོམས་མཛད་པའི། ག་ས་མངའ་བདག་སྐྱོང་ལྡན་འབྱུང་འགྱུར་ཏེ་ཞེས་པ་དང་ལ་དེ། བྱས་ཙང་སྙིང་ག་མི་ཤིགས་པའི་ཐིག་ལེ་དེ་ལ་སེམས་གཏད་ནས་སེམས་ཞིག་པ་ནང་བཞིན་སྒོམ་གྱི་ཡིན་ན་དེ་ནི་རྫོགས་རིམ་ཐམས་ཅད་འདུས་ནས་དེ་ནི་གོ་འཕང་ཐོབ་ཐུབ་ཀྱི་རེད། དེ་རེད། ཞེས་གསུངས་པ་ལྟར། སྙིང་གའི་ཆོས་ཀྱི་འཁོར་ལོ། ད་སྙིང་གའི་ཆོས་ཀྱི་འཁོར་ལོ་རྩ་འདབ་དེ་ཚོ་བཤད་མ་བཏང་ནའང་འགྲིག་ཨ་ལས་རྩ་དབུ་མའི་དབུ་མ་དང་གསལ་ཡག་པོ་ཞིག་བཏབ། ད་ནི་ཕར་ལྟ་བ་ནང་བཞིན་དབུ་མ་དང་གསལ་ཡག་པོ་ཞིག་བཏབ། མདོ་གཅིག་ནི་དབུས་ཀྱི་ནང་ར། དབུས་ཀྱི་ནང་དུ་ཐིག་ལེ། ང་ད་འདི་རུ་ཐིག་ལེ་ཟེར་ཡ་དེ་མི་ཤིགས་པའི་ཐིག་ལེ་རང་གང་རྩ་ནས་རྩ་བ་ཡོད་ར་མ་བྱེད། མི་ཤིགས་པའི་ཐིག་ལེ། སྟེང་དཀར་པོ་སྟེང་དཀར་པོ་འོག་དམར་པོ། ཨ་ཡ། ཁ་སྦྱར་ཁ་སྦྱར་ཏེ་སེན་མོ་སེན་མོ་འབྲས་བུའི་ཚད་དང་ཆེ་ཆུང་སེན་མོ་སེན་མོ་འབྲས་བུའི་ཚད་ཙམ་ཞེས་བསམ་པ་དང་། ཚད་དང་། ཚད་ཙམ། འོད་ཟེར་འཕྲོ་བ་དེ་ལ་འོད་ཟེར་དཔག་ཏུ་མེད་པ་འཕྲོ་བ་དེ་འདྲ་བསམ་པ་དང་། དེའི་དབུས་སུ་དེ་རེད་བ། དེའི་དབུས་སུ་ཐིག་ལེ། ཐིག་ལེ་དཀར་དམར་དེའི་དབུས་སུ་ཧཱུྃ་ཡིག་དཀར་པོ་རང་གི་སེམས་ཡིན་པ། ཧེ་རུ་ཀ་ཡི་ཐུགས་བདེ་བ་ཆེན་པོ་རང་གི་སེམས་དེ་ལ་ཞུགས་པ་ཅན་དང་། ཧཱུྃ་ཡིག་དེ་ལ་ཞུགས་པ་ཅན་གསལ་བཏབ། ཧཱུྃ་ཡིག་དཀར་ལ་དམར་ཡི་མདངས་ཆགས་པ། དཀར་ལ་དམར་ཡི་མདངས་ཆགས་པ་དེ་ལ་བཤད་ཡིན་པ། དཀར་པོ་དེ་གི་སྒྱུ་ལུས་མཚོན་པ་རེད། དམར་པོ་དེ་ག་ས་དེ་བདེ་སྟོང་དབྱེར་མེད་ཡེ་ཤེས་མཚོན་པ་རེད་བ། བྱས་ཙང་དཀར་ལ་དམར་ཡི་མདངས་ཅན་རེད་བ། ཧཱུྃ་ཡིག་དེ་དཀར་ལ་དམར་ཡི་མདངས་ཅན། ཧཱུྃ་དཀར་པོ་ཡིན་པ་ལ་དམར་ཡི་མདངས་ཆགས་པ་མུ་ཏིག་ནང་བཞིན། འོ་དེ་འདྲ་ཅིག་བསམ་པ་དང་། དེ་བསམ་པ་བཏང་མི་ཤེས་ཅི་གང་ཡོད་ཅི་གང་ཡོད་མ་རེད། འོ་ཡ། དེ་འདྲ་དགོས་ཀྱི་ཡིན་ན། དེ་ད་ག་ཚོད་རེད། འོ་ཚེ་འདི་ལ་ར་རྟོགས་པ་རྒྱུད་ལ་སྐྱེ་ཐུབ་མེད་མི་ཤེས་དེ་ཡིན་ནའང་། སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཚེ་རབས་བག་ཆགས་བཞག་ནས། དེ་འདྲའི་དཔལ་འཁོར་ལོ་བདེ་མཆོག་གི་བྱིན་རླབས་རྫོགས་རིམ་ལ་ཉམས་སུ་ལེན་ཡག་གི། ག་ཚོད་རེད། བག་ཆགས་ཆེན་པོ་ཅིག་བཞག་གི་ཡོད། ཁོ་སྒོམ་མི་ཐུབ་ཡག་ག་ཡོད་མ་ཐུབ། རྣལ་འབྱོར་མ་ལ་ཡང་དེ་ཨོཾ་ཨཱཿཧཱུྃ་མ་ཎི་པདྨེ་ཧཱུྃ་ཧཱུྃ་ཟེར་ཏེ་དེ་བཞག་གི་རེད། དེ་བཞག་ནས་དེ་ནི། དེ་པ་ཨོཾ་ཨཱཿཧཱུྃ་མ་ཎི་པདྨེ་ཧཱུྃ་ཧཱུྃ་ཕཊ་ཙམ་ལམ་སང་དེ་ཡང་ཟེར་གི་མ་རེད་བ། དེ་མ་ཡ་དེ་བཟང་དུ་འདུག་ཀྱང་དེ་ལས་ངེས་པར་དུ་བཞག་དགོས་རེད་ཟེར་ཡོང་། དེ་བཞག་དེ། དེ་ནས་བཾ་ཡིག་སྟེང་སེམས་འབད་དུ་ཟེར་བཾ་ཡིག་སྟེང་སེམས་འགྲོ་དགོས་རང་ཡ། འདི་ལྟར་ཞྭ་དམར་ཞྭ་ཆུང་གོང་རྫོགས་རིམ་སྒོམ་པའི་ཁུལ་རེད། འདི་ལ་བ་མ་སོང་མ་སོང་ཧོང་ཧོང་ཡ་ངེ་ཨ་ནི་མི་ཡ་ར་ཧོང་ཧོང་ཕཊ་ཟེར་བལྟས་ཏེ་བཞག་དགོས་ཡོད་རེད། ཚོགས་ནང་བཞིན། འོ་ཡ། རྒྱ་ཆེ་ན་ཡིན་ཡང་བདག་འཇུག་སྐབས་སུ་འདི་ཞྭ་ཆུང་རྫོགས་རིམ་དུ་མེད་པ་ཚོས་འདུག་འདུག་བ། ནང་ཚན་དེ་སྒོམ་ཐུབ་ནི་ཨ་ནི་རེད་ཟེར་སྒོམ་དགོས་ཡོད་མ་རེད། རྣལ་འབྱོར་པ་ནང་བཞིན། ཡ། དེ་ལས་ནང་ལ་ཕྱོགས་གསུམ་ཕྱོགས། ནང་ལ་གསུམ་ཕྱོགས་དེ་སྣང་མཆེད་ཐོབ་གསུམ་ཟེར་གྱི་ཡོད་པ། སྐུ་གསུང་ཐུགས་གསུམ། དེ་རྣལ་འབྱོར་པ་ལུས་ངག་ཡིད་གསུམ། སངས་རྒྱས་འབྲས་དུས་ཀྱི་སྐུ་གསུང་ཐུགས་གསུམ། ཡ་ལམ་དུས་དེ་དེ་ནས་སྣང་མཆེད་ཐོབ་གསུམ་མཚོན་པ་རེད་ཟེར་ཏེ། ཡ་ནང་ལ་གསུམ་གཟུགས་ཡ། དེ་ལས་སྟོད་དམའ་ཞིང་རེད་བ། སྨད་དཀར་བ། དཀར་བ། སྨད་ཅུང་ཟད་དཀར་བ། སྤུ་རྩེ་གིས་བྲིས་པ་ནང་བཞིན་དེ་ནང་ལ་ཕྱོགས་དེ། སྤུ་རྩེ་གིས་བྲིས་པ་ཕྲ་མོ་གཅིག་རྩ་ཡི་རྩེ་མོ་སྦྱར་བཞག་པ་དང་སྦྱར། རྩ་ཡི་རྩེ་མོ་གཅིག་ཕར་སྦྱར་བཞག་ན་བ་དེ་འདྲ་བྱས་ཟེར་ག་ད། ལོ་ཡི་པ་གིས་རྩ་ཡི་རྩེ་མོ་སྦྱར་གཏོང་བཞག་པ་ལྟར་ཚེ་བཏང་ཅེས་དེ་འདྲ་ཟེར་ཡོད་རེད། དེ་སྤུ་རྩེས་བྲིས་པ་ལྟར་ཟེར་བ་ཕྲ་བ་ཕྲ་བོ་བཤད་ན། དེ་ལས་ཤིན་ཏུ་འཚེར་བ་ཟེར་ནི་འོད་ཟེར་ཟེར་ནི་བ་འཚེར་པོ། འོད་ཟེར་དཔག་ཏུ་མེད་པ་འཕྲོ་བ། འོད་ཟེར་དུ་བ་རྒྱ་ཆེན་པོ་དཔག་ཏུ་མེད་པ་འཕྲོ་བ་དེ་ལས། བདེ་བ་ཆེན་པོའི་རང་བཞིན་ཅན། བདེ་བ་ཆེན་པོའི་རང་བཞིན་ཅན་ཡང་བས་ཧཱུྃ་ཡིག་དཀར་པོ་དེ་བས་བདེ་བ་ཆེན་པོའི་རང་བཞིན་ཅན་བདུད་རྩི་འཛག་པའི། བདུད་རྩི། བདུད་རྩི་དཀར་པོ་བྱང་སེམས་རྐང་པ་ཅན་ཚོགས་དཔག་ཏུ་མེད་པ་འཛག་བཞིན་པའི་བ་དེ་ནི་དང་དེ་རྣམས་རང་རྣམ་པ་ཅན་རང་གི་སེམས་དབྱེར་མེད་དུ་གྱུར་ཟེར་བ་ད་དེ་རེད་དགོས་ཡ། དེ་སོང་རང་གི་སྙིང་གའི་ཡོད་དེ་དེ་སྒོམ་ཤེས་ག་ཡེ་མི་འདུག་ག་རང་གི་སྙིང་ག་བདུད་རྩི་ཟེར་མཁན་དེ་ཅིག་ཡོད་ར་བ། སྙིང་ག་ཡོད་ཡ་སོ་སོང་ཅན་དེའི་རྗེས་ན་དེ་མི་ཤིགས་པའི་ཐིག་ལེའི་ངོ་བོ་སེན་མོ། རྒྱ་ཆེན་ཚེ་དང་དེ་དཀར་པོ་འོ་དམར་པོ་དེའི་དབུས་སུ་ང་ཡང་རང་གི་སེམས་ཡིན་པ་ལ་ཧཱུྃ་ཡིག་དཀར་ལ་དམར་ཡི་མདངས་ཆགས་པ་ནང་ལྟར་སོ་སོ་ཅིག་བ་དེ་ལས་དེ་སེམས་ཞིག་པོ་བཞིན་དུ་བསམ་པ་བཏང་ནས་དེ་དུས་ལས་བདུད་རྩི་རང་བཞིན་གཞན་དཔག་ཏུ་མེད་པ་བབས་ནས་རང་གཞན་སོང་རང་སེམས་བདེ་བའི་ཆོས་སྐུ་ངོར་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ངོར་ཤེས་སོང་བསམ་པ་ཅིག་བལྟས་ཏེ་དམིགས་པ་བཞག་བཞག་འགྲིག་ཡོད་རེད། དེ་དེ་ཚར་རེད་བ། དེ་འདི་ལ་ཡང་ལམ་སང་ཡང་ལྡང་ནས་དེ་ནི་ཨོ་ག་ས་ལོངས་སྐུ་ལ་ཡང་ལྡང་དེ་ནི་སྤྱོད་པ་ཆོས་སྐུ་ལ་འདྲ་བ་དེ་འདྲ་ཟེར་སྐུ་གསུམ་ལམ་ཚུལ་ཨོ་དེ་འདྲ་ཞིག་ཆོག་ཡོད་རེད། འདི་ནི་རྩེ་གཅིག་ཏུ་བཞུགས་པ་བཞིན་བྱས་ཏེ་བྱིང་རྒོད་དང་བྲལ་བར་རྩེ་གཅིག་ཏུ་འཇོག་གོ། དེ་ནས་ས་ད་སྲིད་པ་གསུམ་རེ་ཟེར་བ་དེ་བྱེད། ཨོ་དེ་བཞག་ཚར་ནས་དེ་ནས་ཡང་རོལ་པའི་སྐུ་ལ་ཡང་ལྡང་དེ། སྲིད་པ་གསུམ་པོ་ཀུན་ནས་ཅི་བྱ་དེ་བར་ལྡན་ཟེར་མཁན་དེ། ཨོ། ག་ཚོད་པ་འདི། ནཱ་རོ་པ་ལས་དེ་ནས་དཔལ་འཁོར་ལོ་བདེ་མཆོག་དངོས་སུ་ཞལ་གཟིགས་ནས། ཨོ་དེ་དུས་སྐབས་སུ་དེ་ནས་ནཱ་རོ་པ་གསུངས་པ་རེད། ག་རེ་ཟེར་ན་དེ་དུས། མ་རེད་སོ་མར་པ། ར། མར་པ་ལོ་ཙཱ་མ་ལ་རེད་བ། ཧེ་རུ་ཀ་དེ་བ་དེ་རེད་ནཱ་རོ་པ་རེད། དཔལ་ཆེན་ནཱ་རོ་པ། ཨོ་དེ་ནས་ནཱ་རོ་པ་དང་དེ་ནས་རྗེ་བཙུན་ཚེ་མོ་པ་གཉིས་པོ་དེ།